སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་མ་ཡིན་ལྕེ་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཞི་བྱེད་དམ་པའི་བཤེས་གཉེན་ཞིང་ནི་འདིར་གཤེགས་ཤིག། དེ་བས་རྒྱ་ཆེན་ཡོན་ཏན་རིན་ཆེན་ཟབ་པའི་གཏེར་གྱུར་པ། དེ་བཞིན་གཤེགས་པ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདི་བས་ལྷག་པའི་མཉེས་བྱ་ཞུ་དག་ཅུང་ཟད་ཡོད་མིན་པས། དབང་པོས་བདག་ནི་ལེགས་པར་བཏུད་ལ་ཐུབ་པའི་གསུང་སྙན་གྱིས། སྟོན་པའི་ཞལ་ནས་བྱུང་བ་ཤེས་པའི་ལྷ་དང་ཀླུ་སོགས་སྐྱེ་བོའི་ཚོགས་ལ་བཀྲ་ཤིས་ཀྱི། འབྱུང་གནས་སེམས་ལ་ཞུགས་ཤིང་གང་ཞིག་འདི་ནི་ལུས་ཅན་ཀུན་གྱི་རྣ་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུ་འདི་རྣམས་ཀྱིས་སངས་རྒྱས་གསུང་དག་སྤྱི་བོས་བླངས་ཏེ་རབ་ཏུ་མཉན་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། རྟེན་དང་བརྟེན་པ་ཤེས་བྱ་དང་། གསུང་དང་མཁྱེན་པ་འཆད་བྱེད་ལ། བློ་གྲོས་རྟག་ཐོགས་མི་མངའ་བ། ལེགས་སྟོན་ཁྱོད་ལ་ཕྱག་འཚལ་ལོ། དེ་ཡང་མདོ་ལས། ཨ་ནི། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ཇི་སྐད་གསུངས་པ་ནང་བཞིན། ཨ་ནི་སངས་རྒྱས་ཀྱི་བསྟན་པ་ཟེར་ཡ་འདི། ཨ་ནི། ང་རང་ཚོའི་རང་གཞན་སུ་ཡིན་ནའི། ཨ་ནི་སྡུག་བསྔལ་མི་འདོད་པ་ཞིག་དག་རེད། བདེ་བ་འདོད་པ་ཞིག་དག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་སྡུག་བསྔལ་ཟེར་ཡ་དེ། རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་སྡུག་བསྔལ་གྱི་རྒྱུ། སྡིག་པ། དེ་ནི་སྡུག་བསྔལ་གྱི་རྒྱུ་ཡིན་པ་ཤེས་པ་བྱས། དེ་འདྲ་ཡིན་དུས་ཙང་ནས་སྡིག་པ་སྤོངས། ད་འདོད་པའི་བདེ་སྐྱིད་ཟེར་ཡ་དེ། རྒྱུ་དགེ་བ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་དགེ་བ་ཕུན་སུམ་ཚོགས་པར་སྤྱད། དེ་ལྟར་སྡིག་པ་སྤོང་ཞིང་དགེ་བ་སྒྲུབ་ཡ་ཅིག་ཡོང་བ་ལ་ཡང་། ཨ་ནི་སྡིག་པ་ཟེར་ཡ་འདི་ཀུན་སློང་གི་ཐོག་ནས་ཡོང་བསྡད་ཡ། དགེ་བ་ཟེར་ཡ་འདི་ཀུན་སློང་གི་ཐོག་ནས་ཡོང་དགོས་ཡ། དེ་འདྲ་འདྲ་བའི་ཀུན་སློང་འདི་ཨ་ནི་དཔེར་ན་གཞན་ལ་གནོད་པ་བྱེད་ཡ་འདྲ་བོ། རང་དགར་བཞག་ན་ཕལ་ཆེར་གཞན་ལ་གནོད་པ་བྱེད་ཡ་ཕལ་ཆེར་མི་ཡོང་བ་རེད། རེད་དེ་ཡིན་ནའི། ཉོན་མོངས་དྲག་པོ་ཞིག་འཁྲུགས་ནས་དེའི་དབང་གིས་ཨ་ནི་གཞན་ལ་ཡ་གནོད་པ་བྱེད་ཡ། དེ་ཡང་རང་བདེ་ལ་ལྷག་པར་ཆགས་ནས། དེའི་དབང་གིས་དེའི་འགལ་རྐྱེན་འཕྲད་ཡོང་དུས་ཨ་ནི་དེ་ལ་ཤིན་ཏུ་སྡང་བའི་བློ་སྐྱེས། དེ་ལ་བརྟེན་ནས་གནོད་པའི་ཨ་ནི་ད་ལས་སྡིག་པ་བསགས་བསྡད་ཡ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། སྡིག་པ་སྤོང་དགེ་བ་སྒྲུབ་ཟེར་ཡ་འདི་རྩ་བ་ཨ་ནི་སེམས་རྒྱུད་དུལ་ན་དགེ་བ་ངང་གིས་འབྱུང་བ། སེམས་རྒྱུད་མ་དུལ་ན་སྡིག་པ་ཡོང་བསྡད་ཡ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་གི་སེམས་ནི་ཡོངས་སུ་འདུལ་བྱས་ནས་གསུངས་པ་ཡིན་པ་རེད། ད་སེམས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་དེ་རྩ་བ་ཨ་ནི་སེམས་འདུལ་ཐབས་བྱེད་ཡ་ཅིག་ཡིན་པ་རེད། ད་སེམས་འདུལ་ལུགས་དེ་ག་འདྲ་རེད་ཟེར་ལབ་ན། ཨ་ནི་སེམས་མ་རུངས་པར་བྱེད་མཁན་གྱི་ཉོན་མོངས་དེ་གྱིས་དེ་གི་རྣམ་དབྱེ་དེ་ཡིས་དེ་ཤེས་པའི་ཐོག་ནས་ཨ་ནི་ཉོན་མོངས་རང་རང་གི་ཨ་ནི་གཉེན་པོ་བསྟེན་བྱས་དེ་འདྲ་ཞིག་གི་ཐོག་ནས་སེམས་འདུལ་ཐབས་བྱེད་རྒྱུ་རེད། དེ་ཡང་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་ཚིག་གསལ་ལས་གསུངས་པ་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་ཀྱི་གཉེན་པོ་རྣམ་གྲངས་མང་པོ་བསྟན་ཡོད་རེད། དེ་ལས་ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་པ་གསུངས་པ་འདི་འདོད་ཆགས་ཀྱི་གཉེན་པོ་ལ་འགྲོ་གི་མེད་པ་རེད། འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་པ་གསུངས་པ་འདི་ཞེ་སྡང་གི་གཉེན་པོ་ལ་འགྲོ་གི་མེད་པ་རེད། དེ་དང་དེས་མཚོན་པའི་ཉོན་མོངས་བྱེ་བྲག་པ་རེ་རེའི་བོད་སྐད་ད་གཉེན་པོ། སུན་འབྱིན་པའི་གཉེན་པོ་ཟེར་ཡ། དེ་ཉོན་མོངས་བྱེ་བྲག་པ་དེ་དང་དེའི་གནས་སྐབས་ཅིག་མངོན་གྱུར་བ་ཤུགས་དྲག་པོ་འདི་མར་བཅག་ཡ་ཅིག་མ་གཏོགས་ཕར་རྩ་བ་ནས་མེད་པ་བཟོ་ཐུབ་ཡ་ཅིག་མེད་པ་རེད། ག་རེ་ལབ་ན། ཉོན་མོངས་ཀྱི་རྩ་བ་དེ་གཏི་མུག་ལ་ཐུག་འགྲོ་གི་ཡོད་རེད། གཏི་མུག་གི་ནང་ནས་མི་ཤེས་པ་ཙམ་མ་ཡིན་པར་ཕྱིན་ཅི་ལོག་ཏུ་རྟོག་པའི་བདེན་འཛིན་ཟེར་ཡ་དེ་ལ་ཐུག་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་བདེན་འཛིན་གྱི་གཉེན་པོ་གསུངས་བྱས་པའི་ཨེ་ནི་ད་ཆོས་ཞུ་བར་བས་གང་ལྟར་བདེན་འཛིན་གྱི་གཉེན་པོ་དེ་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་ལ་འགྲོ་གི་ཡོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་བདེན་འཛིན་གྱི་གཉེན་པོར་གསུངས་བྱས་པའི་ཆོས་ཚུལ་འདི་ཉོན་མོངས་84000མཐའ་དག་གི་ཕ་གི་ད་གཉེན་པོ་ལ་འགྲོ་བསྡད་མཁན་ཞིག་ཆགས་བྱས། འོ་དེ་འདྲ་རེད་ཟེར་ནས་ད་གསུངས་བསྡད་ཡ་ད་འདི་ཤེས་རབ་ཀྱི་ཕྱོགས་དེ་ཡིན་པ་རེད། དེ་ལྟ་བུའི་ཨ་ནི་ཉོན་མོངས་ཐམས་ཅད་ཀྱི་ཕ་གི་རྩ་བ་བྱེད་མཁན་གཏི་མུག་བདེན་འཛིན་གྱི་གཉེན་པོར་གྱུར་པའི་ཨ་ནི་ཤེས་རབ་ཁྱད་པར་བ་དེ་འདྲ་ཅིག་ཡོང་བ་ཡང་ཁོ་ར་ཐབས་ཀྱི་ཕྱོགས་ནས་བློ་དེ་ལ་རྒྱབ་རྟེན་ཞིག་དགོས་ཀྱི་ཡོད་རེད། དཔེར་ན་ངས་དང་པོ་དེ་ཉོན་མོངས་ལ་ཉེས་དམིགས་སུ་མཐོང་བའི་བློ་ཤུགས་དྲག་པོ་ཞིག་མེད་ན་ཉོན་མོངས་སྤོང་འདོད་ཁོ་རང་ཡོང་གི་མ་རེད། ཉོན་མོངས་སྤོང་འདོད་མེད་ན་ཉོན་མོངས་ཀྱི་གཉེན་པོ་སྒྲུབ་ཐབས་ཡོང་གི་མ་སྒྲུབ་འདོད་ཡོང་གི་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཉོན་མོངས་ཀྱི་སྐྱོན་ཤེས་པ་ཅིག་དང་། ཉོན་མོངས་ལ་ཉེས་དམིགས་སུ་མཐོང་ནས་ཉོན་མོངས་ལས་གྲོལ་འདོད་ཀྱི་བློ་དགོས་ཀྱི་ཡོད་རེད། དེ་ལ་ངེས་འབྱུང་ཟེར་ཡིན་པ་རེད། དེ་ཙམ་དུ་མ་ཟད་པའི་ཨ་ནི་ཉོན་མོངས་པ་བག་ཆགས་དང་བཅས་པ་སྦྱོང་བྱེད་ཀྱི་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཁྱད་པར་བ་ཅིག་སྒྲུབ་པ་ལ་ཡང་དེའི་རྒྱབ་རྟེན་ཨ་ནི་རྒྱ་ཆེ་བའི་ད་བློ་ཅིག་དགོས་ཀྱི་ཡོད་རེད་བསམ་པ་ཅིག་དེ་ནི་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་དོན་དུ་གཉེར་བའི་ཨ་ནི་ཕན་པའི་བསམ་པ་མཐར་ཐུག་པ། དེ་ནི་རྒྱབ་རྟེན་བྱས་བྱས་ཡོང་དུས་ཙང་ནས་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉོན་མོངས་པ་བག་ཆགས་དང་བཅས་པའི་གཉེན་པོ་ལ་ཡང་འགྲོ་གི་ཡོད་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་དེ་དེ་ལྟ་བུའི་སྒོ་ནས་ཨ་ནི་སེམས་རྒྱུད་མ་རུངས་པར་བྱེད་མཁན་གྱི་ཨ་ནི་ཉོན་མོངས་བག་ཆགས་དང་བཅས་པ་ཨ་ནི་སྦྱོང་བའི་ཐབས་ཆ་ཚང་བ་མ་ཚང་བ་མེད་པ། འོ་དེ་འདྲ་ཅིག་བསྟན་ཡོད་རེད། འོ་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་དེ་འདྲ་ཅིག་རེད་ཅེས་གསུངས་ཡིན་པ་རེད། འདི་ནི་སངས་རྒྱས་བསྟན་པ་ཡིན། ད་ཨ་ད་ངས་ལ་ང་ཚོ་ཆོས་ཐུན་དངོས་གཞིའི་འགོ་དེ་དེ་གའི་ཨ་ད་ཆོས་དོན་བཀའ་བློན་ནས་མར་སྙན་སྒྲོན་གནང་བ་ནང་བཞིན་བྱས། ད་དེ་རིང་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ད་དམག་ཁྲིམས་བསྡམས་བྱས་དེ་འདྲས་ཀྱི་རྐྱེན་པས་ད་མི་མང་པོ་ཅིག་ཨ་ནི་དཀའ་ངལ་ཚེ་སྲོག་ཤོར་ཡག་ཚུན་ཆད་དེ་འདྲས་ད་བྱུང་བའི་ཉིན་མོ་ཅིག་ང་ཚོ་དྲན་གསོ་བྱས་བྱས། ད་འདས་གསོན་ཚང་མ་ལོག་ཆེད་དུ་ང་ཚོ་སྨོན་ལམ་རྒྱག་ཡག་ཅིག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་སྔོན་ལ་ང་ཚོ་དེ་མ་ཎི་ཅིག་བགྲངས་ན་བསམ་དྲན་བྱུང་། མ་ཎི་དྲན་དགོས་ཅིག་ཤེས་སོང་ཨ། ད་བོད་གངས་ཅན་གྱི་ལྗོངས་ཀྱི་ལྷག་པའི་ལྷ་སྐལ་ཨ་ནི་འཕགས་མཆོག་ཐུགས་རྗེ་ཆེན་པོ་རེད། ཨ་ནི་ང་རང་ཚོའི་ལོ་རྒྱུས་ད་མང་པོ་ཅིག་གི་ཐོག་ནས་ཨ་ནི་བོད་གངས་ཅན་པ་དང་འཕགས་པ་སྤྱན་རས་གཟིགས་དམིགས་བསལ་གྱི་ད་ལས་འབྲེལ་ཡོད་བསྡད་པ་ཅིག་ཕལ་ཆེར་གསལ་པོ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འཕགས་པ་ཐུགས་རྗེ་ཆེན་པོ་ལ་ཡང་གསོལ་འདེབས་བྱེད་ཡག་ད། དེ་འདྲ་ཅིག་གི་ཐོག་ནས་གསོལ་འདེབས་བྱེད་སྟངས་དེ་ཨ་ནི་རང་རྒྱལ་གཞན་ཕམ་ཟེར་ཡག་གི་སྐད་ཆ་མིན་པ། ཅིག་བསྟན་པ་ལ་གནོད་པ་བྱེད་མཁན་ཟེར་མཁན་དེ་སེམས་རྒྱུད་མ་དུལ་བའི་ཆ་ནས་ཡོང་བསྡད་ཀྱི་ཡོད་རེད། བླང་དོར་གྱི་གནས་ལ་རྨོངས་བྱས། མདོར་ན་ཁ་སང་ཁ་ཉིན་ཞུས་པ་ནང་བཞིན་རེད། བླང་དོར་གནས་རྣམས་མ་རིག་འཐུག་པོས་བསྒྲིབས། ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་། འདོད་སྲེད་ཞགས་པས་ཨ་ནི་ག་ས་འཁོར་བའི་བཙོན་རར་བཅིངས་གསུངས་པ་ནང་བཞིན་གྱི་ད་དེ་འདྲའི་འདྲ་བའི་ཆགས་སྡང་རྨོངས་གསུམ་གྱི་དབང་གིས་ཨ་ནི་འདོད་པ་བདེ་བ་འདོད་ཀྱི་ཡོད་རེད་དེ། ཡིན་ནའི་བདེ་བའི་རྒྱུ་ལ་དགྲ་ལྟར་བལྟས། སྡུག་བསྔལ་མི་འདོད་པ་རེད་དེ། སྡུག་བསྔལ་གྱི་རྒྱུ་ལ་ཨ་ནི་དགའ་ཞིང་སྤྲོ་བཞིན་དུ་དང་དོད་བྱས་ནས་འཇུག་བསྡད་ཡག་ཅིག་དེ་འདྲ་ཞིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ང་རང་ཚོ་རང་གཞན་ཚང་མ་ལོ་ཨ་ནི་སྡུག་ལ་སྦྱར་བྱས་ད་དཀའ་ངལ་འདི་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་ལ་ང་ཚོ་གསོལ་བ་བཏབ་ནས་ད་ང་རང་ཚོ་རང་གཞན་ཚང་མ་ལོག་གི་རྒྱུད་ལ་ཡ་ཅིག་བློ་བཟང་པོ་ཅིག་དང་རྣམ་དཔྱོད་ཀྱི་བློ་ཅིག་ད་སྐྱེ་ཡག་ད་དེ་འདྲ་ཞིག་ང་ཚོ་སྨོན་ལམ་རྒྱབ་གསོལ་བ་བཏབ་བྱེད་ཀྱི་ཡིན་ན། ད་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་ཞབས་བརྟན་སྒྲུབ་དུས་བསམ་བློ་འདི་གཏོང་རྒྱུ་རེད། རེད་བ། དེ་འདྲ་ཡིན་དུས་དེ་བློ་ལ་བཅངས་བྱས། བྱས་ན་ཨ་ནི་མ་ཎི་ཕྲེང་སྐོར་ཅིག་མཉམ་དུ་ཨ་ནི་གསུངས་ཤོག་ཨ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར། ད་དེ་འདྲ་འདྲ་བོའི་ཨ་ནི་ཉམས་ལེན་དེ་རང་གི་ངང་གིས་ཤེས་མི་ཐུབ་པ། ཁོ་ལམ་སྟོན་དགེ་བའི་བཤེས་གཉེན། ད་ག་ནང་བཞིན་གྱི་འགྲེལ་བཤད་སྐྱོན་པ་ཙམ་དུ་མ་ཡིན་པའི་མིག་དཔེ་ལྟ་ས་དེ་འདྲ་ཅིག་གི་ད་དགེ་བའི་བཤེས་གཉེན་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་ལྟ་བུའི་དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་ནི། ཨ་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་ཟེར་ཡ་དེ་གི། མཁས་པའི་ཡོན་ཏན་དང་། ད་བཙུན་པ་དང་བཟང་པོའི་ཡོན་ཏན། འོ་ད་དེ་ཡི་དེ་ད་ལྡན་པ་ཅིག་དགོས་རེད། མདོར་ན་མཁས་པའི་ཡོན་ཏན་དང་གྲུབ་པའི་ཡོན་ཏན། མཁས་གྲུབ་གཉིས་ལྡན་ཅིག་དགོས་ཀྱི་རེད་གསུངས་ཡིན་པ་རེད། བྱང་ཆུབ་སེམས་དཔའི་ཨ་ནི་ལམ་རྒྱ་ཆེན་པོ་དེ་འདྲ་ཅིག་གི་བི་གེ་ད་ག་ཞུ་རེད། སྟོན་མཁན་གྱི་བླ་མ་དེ་གཞུང་རབ་འབྱམས་ལ་མཁས་པ་ཅིག་དགོས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ཨ་ནི་བི་གེ་ཉན་ཐོས་ཀྱི་ལམ་གང་ཡིན་པ་དང་རང་སངས་རྒྱས་ཀྱི་ལམ་གང་ཡིན་པ་དེ་དག་ཐམས་ཅད་ཀྱང་ཨ་ནི་བི་གེ་ད་ཤེས་ཤིང་ཤེས་ཀྱིས་རྫོགས་གསུམ་བྱས་དེ་འདྲ་ཅིག་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས། ག་ད་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་ནང་ལོགས་ལ་ཡ། འགྲོ་ལ་ཕན་པར་བྱས་ནས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་གསུངས་ཏེ། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས། རང་སངས་རྒྱས་ལམ་ཤེས་པའི་ལམ་ཤེས། ཨ་ནི་ཐེག་ཆེན་བྱང་ཆུབ་སེམས་དཔའི་ལམ་ཤེས་པའི་ལམ་ཤེས་གསུངས་ཏེ། དེ་འདྲ་འདྲ་བོའི་ད་གང་ལྟར་ཨ་ནི། ལམ་ཡོངས་རྫོགས་སྟོན་ཤེས་མཁན། གཞུང་ཡོངས་རྫོགས་ལ་མཁས་པ་ཅིག་དགོས་ཀྱི་ཡོད་རེད། ཐེག་ཆེན་དོན་ལ་མཁས་པ་དང་། ད་མཁས་པ་ཚིག་སྐམ་པོའི་མཁས་པ་མ་ཡིན་པ། ཨ་ནི་ཐོས་དོན་སྒྲུབ་ལ་གཞོལ་བའི་ཐོག་ནས་རང་ཉིད་ཀྱི་རྒྱུད་ལ་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་མངའ་བའི་དེ་འདྲ་འདྲ་བའི་བཟང་པོའི་ཡོན་ཏན། དེ་དང་འབྲེལ་བའི་ཨ་ནི་བཙུན་པའི་ཨ་ནི་ཡོན་ཏན། ཨོ་དེ་འདྲ་ཅིག་གི་ད་མཁས་བཙུན་བཟང་གསུམ་འཛོམས་པ་ཅིག་དགོས་ཀྱི་རེད་གསུངས་ཡིན་པ་རེད། དེ་ལྟ་བུའི་དགེ་བའི་བཤེས་གཉེན་དེ་སྲོག་གི་ཕྱིར་ཡང་མི་གཏོང་ངོ་། པད་འབྱུང་བ་ཡི་རྣམ་ཐར་ལས། བླ་མ་བསྟེན་པའི་ཚུལ་དག་བསླབ། འདི་དང་སངས་རྒྱས་བཀའ་སྩལ་གཞན། མདོ་སྡེ་བཀླགས་ནས་ཤེས་པར་བྱ། ན། པད་འབྱུང་གི་མདོ་ནས་གསུངས་པའི་ཚུལ་དེས་མཚོན་པའི་ད་གང་ལྟར་ཅིག་བླ་མ་བསྟེན་ཚུལ་གྱི་མཚོན། བླ་མ་བསྟེན་ཚུལ་པད་འབྱུང་གི་མདོ་ནས་གསུངས་པ་དེས་མཚོན་པའི་ཨ་ནི་མདོ་སྡེ་དགོངས་འགྲེལ། མདོ་སྡེ་དང་ད་ག་ནང་བཞིན་གྱི་མདོ་སྡེ་དགོངས་འགྲེལ་བསྟན་བཅོས་ཁག་ནས་ཨ་ནི་ག་ཞུ་རེད། སངས་རྒྱས་ཀྱི་ཆོས་ཚུལ་པའི་རྒྱ་ཆེན་པོ་ཅིག་གསུངས་ཡོད་པ་ཡིན་དུས་དེའི་རིགས་ནི་ཀློག་ནས་ཤེས་དགོས་པ་རེད། ལྟ་རྟོག་བྱེད་དགོས་པ་རེད་གསུངས་བཞག་འདི་དང་སངས་རྒྱས་བཀའ་སྩལ་གཞན། མདོ་སྡེ་བཀླགས་ནས་ཤེས་པར་བྱ། མདོ་སྡེ་རྣམས་ལས་བསླབ་པ་སྣང་། དེ་བས་མདོ་སྡེ་བཀླག་པར་བྱ། ད་མདོ་སྡེའི་ནང་ནས་ནམ་མཁའི་སྙིང་པོའི་མདོ་སྡེ་ནི་ཐོག་མ་ཉིད་དུ་བལྟ་བར་བྱ། རྒྱུ་མཚན་ག་རེ་ཟེར་ན། གང་ཕྱིར་རྟག་ཏུ་སྤྱད་པ་ནི། དེ་ལས་རྒྱ་ཆེར་རབ་སྟོན་པས། མདོ་སྡེ་ནམ་མཁའི་སྙིང་པོ་ནས་ཨ་ནི་བྱང་ཆུབ་སེམས་དཔའི་སྤྱད་པར་བྱ་བའི་ཨ་ནི་ཚུལ་རྣམས་རྒྱ་ཆེར་སྟོན་ཡོད་པ་རེད། དེ་བཞིན་དུ་བསྟན་བཅོས་བསླབ་པ་ཀུན་ལས་བཏུས་པ་ཡང་ངེས་པར་ཡང་དང་ཡང་དུ་བལྟ། ཡང་ན་རེ་ཞིག་མདོར་བསྡུས་པའི་མདོ་རྣམས་ཀུན་ལས་བཏུས་པ་བལྟ། ཨ་ནི་ཞི་བ་ལྷ་རང་ཉིད་ཀྱིས་མཛད་བཞག་པའི་ཨ་ནི་བསླབ་བཏུས་ཨ་ནི་བལྟ་དགོས་རེད། དེ་བཞིན་དུ་ཞི་བ་ལྷས་མཛད་བཞག་པའི་མདོ་ཀུན་ལས་བཏུས་པ་ཅིག་ད་ཡོད་གསུང་མཁན་ཅིག་མེད་གསུང་མཁན་ཅིག་ད་མ་རེད་མ་རེད་མ་རེད། མདོ་ཀུན་ལས་ཡིན་པ་འདྲ། ད་དེ་གསུང་ཡ་གཅིག་ལ་ཡ་བོད་ལ་འགྱུར་ཡོད་པ་རེད། འོ་ད་ཞི་བ་ལྷས་མདོ་ཀུན་ལས་བཏུས་པ་བོད་ལ་འགྱུར་ཡོད་པ་རེད་དེ། བསྟན་འགྱུར་གྱི་ཁྲོད་ལ་མེད་ཟེར་གསུང་གི་འདུག་ད་གང་ལྟར་ག་འདྲ་ཡིན་ན་མདོ་རྣམས་ཀུན་ལས་བཏུས་པ་ལྟ། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི། གཉིས་པོའང་འབད་པས་བལྟ་བར་བྱ། ད་དེ་བཞིན་དུ་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་མདོ་ཀུན་ལས་བཏུས་པ་ནམ་རྒྱུན་ཡོངས་གྲགས་མཐོང་བསྡད་ཡ་ཅིག་ཡོད་པ་རེད། ད་བསླབ་པ་ཀུན་ལས་བཏུས་པ་ཅིག་ཡོད་པ་རེད་ཀླུ་སྒྲུབ་ཀྱི། འོ་ད་དེ་ལ་ཡང་ཡོད་གསུང་མཁན་ཅིག་མེད་གསུང་མཁན་ཅིག་ད་གང་ལྟར། ད་མེད་གསུང་མཁན་དེ་གིས་གཉིས་པའང་། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་ཨ་ནི་ཡི་གེ་བསླབ་པ་ཀུན་ལས་བཏུས་པ་དང་མདོ་ཀུན་ལས་བཏུས་པ་གོང་ལ་ཡང་ཞི་བ་ལྷའི་གསུང་ཁག་གཉིས་ཡོད་པའི་ནང་ནས་གཉིས་པ་མདོ་ཀུན་ལས་བཏུས་པ་ཟེར་དེ་ནང་བཞིན་ཅིག་གིས་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་གོང་གི་གཞུང་གཉིས་ཀྱི་ནང་ནས་མདོ་ཀུན་ལས་བཏུས་པ་གཉིས་པ་མཛད་བཞག་པ་ཨ་ནི་དེ་བལྟ་བར་བྱ་སྤྲད་པ་རེད། ད་ནམ་རྒྱུན་གསུང་ཡག་ལ་ད་ཀླུ་སྒྲུབ་ཀྱི་གཞུང་ཡོད་རེད་གསུང་གི་འདུག་བ། གཉིས་པོའང་འབད་པས་བལྟ་བར་བྱ། གང་ལས་གང་ནི་མ་འགགས་པ། དེ་ཉིད་སྤྱད་པར་བྱ་བ་སྟེ། འཇིག་རྟེན་སེམས་ནི་བསྲུང་བའི་ཕྱིར། བསླབ་པ་མཐོང་ནས་ཡང་དག་སྤྱད། ད་དེ་ནས་ཤེས་བཞིན་བསྲུང་བའི་རྒྱུ་ཐུན་མོང་མ་ཡིན་པ་དེ་འདི་བཤད་ཀྱི་ཡོད་རེད། ལུས་དང་སེམས་ཀྱི་གནས་སྐབས་ལ། ཡང་དང་ཡང་དུ་བརྟག་བྱ་བ། འདི་ཉིད་ཁོ་ན་མདོར་ན་ནི། ཤེས་བཞིན་བསྲུང་བའི་མཚན་ཉིད་དོ། ད་ལུས་དང་ངག་དང་སེམས་ཀྱི་གནས་སྐབས་ལ་ཨེ་ནི་ཚུལ་བཞིན་སྒྲུབ་ཀྱི་ཡོད་མེད། ད་ཚུལ་བཞིན་མ་ཡིན་པའི་ཨེ་ནི་ཕྱོགས་ཡོང་གི་ཡོད་དམ་མེད། ཨེ་ནི་ཤེས་བཞིན་གྱིས་ཡང་ཡང་བྱ་ར་བྱེད་དགོས་ཀྱི་རེད། ལུས་ཀྱིས་འདི་དག་སྤྱད་པར་བྱ། ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ། སྨན་དཔྱད་བཀླགས་པ་ཙམ་གྱིས་ནི། ནད་པ་དག་ལ་ཕན་འགྱུར་རམ། དེ་ལྟར་ཤེས་བཞིན་གྱིས་རྒྱང་སོ་བཙུགས། ཨ་ནི་དྲན་པས་བླང་དོར་གྱི་གནས་མི་བརྗེད་པར་བཟུང་། དེའི་སྒོ་ནས་ཨ་ནི་བག་ཡོད་ཀྱི་བསམ་པས་ཨ་ནི་རྒྱུན་དུ་བསླབ་པ་ལ་ལག་ལེན་བཀལ་ནས་བསླབ་དགོས་པ་རེད། དེ་ལྟ་མ་ཡིན་པ་བྱང་ཆུབ་སེམས་དཔའི་ཅིག་ཐབས་ཤེས་ཀྱི་ལམ་གྱི་ཚིག་ཙམ་ཞིག་ཨ་ནི་བརྗོད་པའམ་བཀླགས་པས་འགྲིག་གི་མ་རེད། ད་ཚིག་དོན་ལག་ཏུ་བླངས་ནས་ཉམས་ལེན་བྱེད་དགོས་ཀྱི་རེད་གསུངས་ཡིན་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། ཤེས་བཞིན་བསྲུང་བར་བྱ་བ་སྟེ་ལེའུ་ལྔ་པའོ། ད་བྱས་ན་དེའི་མཚམས་དེ་ལམ་རིམ་གསེར་ཞུན་མ། གསེར་ཞུན་མའི་ཚུལ་ཁྲིམས་སྐོར་དེ་ཀློག་བཞག་ན། གཉིས་པ། ཚུལ་ཁྲིམས་ལ་བསླབ་ཚུལ་ནི། སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་པར་བྱ། དེའི་ཆེད་དུ་དྲན་ཤེས་བཞིན་ངོ་ཚ་ཁྲེལ་ཡོད་ཀྱི་བསམ་པ་སྣ་རེ་བྱས་ལ། མི་དགེ་བ་སྲོག་ལ་བབ་ཀྱང་མི་བྱ་ཞིང་། དེ་ལྟར་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ལ་བརྟེན་ནས། ཕར་ཕྱིན་དྲུག་གོང་འཕེལ་དུ་བྱེད་དགོས། དེ་གཉིས་ལ་བརྟེན་ནས་སེམས་ཅན་གྱི་དོན་ཁ་ན་མ་ཐོ་བ་མེད་པར་བསྒྲུབས་ཏེ་ཚུལ་ཁྲིམས་གསུམ་ལ་བསླབ་པར་བྱ་སྟེ། རྗེ་བླ་མས། ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུད་པའི་ཆུ། ཉོན་མོངས་ཚ་གདུང་སེལ་བ་ཟླ་བའི་འོད། སྐྱེ་དགུའི་དབུས་ན་ལྷུན་པོ་ལྟ་བུར་བརྗིད། སྟོབས་ཀྱིས་སྡིག་པ་མེད་པར་འགྲོ་ཀུན་འདུད། དེ་ལྟར་ཤེས་ནས་ཡང་དག་བླངས་པའི་ཁྲིམས། དམ་པ་རྣམས་ཀྱིས་མིག་བཞིན་བསྲུང་བར་མཛད། ཅེས་གདམས། འོ་དེ་འདི་འགྲིག་བཤད། ད་དེ་ནས་ཡང་སྤྱོད་འཇུག་ཡིན་ད། ད་སྤྱོད་འཇུག་གི་ད་བཟོད་པའི་ལེའུ། ད་སྤྱོད་འཇུག་གི་བཟོད་པའི་ལེའུ་འཆད་པ་ལ། ད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཟེར་ནས། ད་འོ་ཉམས་ལེན་བྱེད་ཡ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ད་ངས་ལ་ཡ་དེའི་ཕན་ཡོན་ག་རེ་ཡོད་པ། དེའི་ཉམས་ལེན་དེ་མ་བྱས་ན་གྱོང་ག་རེ་ཡོད་པ། ད་འདི་ནི་ཤེས་དགོས་པ་རེད། དཔེར་ན་ང་རང་ཚོས་ཅ་ལག་དངོས་པོར་བྱིན་པ་ཡིན་ནའི་དཔེ་དྲིལ་བསྒྲགས་ཞེ་པོ་བྱེད་ཀྱི་འདུག་བ། ཁྱབ་བསྒྲགས་རུ་བྱས་ནས་དཔེ་དངོས་པོ་འདི་ཡག་པོ་ཞེ་པོ་ཡོད་ཟེར་ནས། ཅེས་ཁྱབ་བསྒྲགས་བྱས་ནས་ཨ་ནི་མིས་འདི་མཐོང་ཡོང་དུས་ཙང་ནས་ཨོ་ད་འདི་ཡག་པོ་ཡག་ཡིན་པར་གདའ་བསམ་བྱས། ཨ་ནི་དེ་ཨ་ནི་ཉོ་གི་རེད་པ། ད་དེ་བེད་སྤྱོད་བྱེད་ཀྱི་རེད་པ། ཨོ་ད་དེ་དང་གཅིག་པ་རེད་ཤག་ང་ཚོ་བསམ་བློའི་ཡར་རྒྱས་ཟེར་ཡ་དེ་ཡར་རྒྱས་གཏོང་འདོད་དགོས་ཀྱི་ཡོད་རེད། ཡར་རྒྱས་གཏོང་འདོད་མེད་ན་ད་ང་རང་ད་འགྲིག་བསྡད་ཀྱི་ཡོད་བསམ་ནས་བསྡད་བསྡད་ན་ཨ་ནི་ཡར་རྒྱས་འགྲོ་ཡ་མེད་པ་རེད། ས་ད་ཡར་རྒྱས་གཏོང་འདོད་ཡོང་བ་ལ་ཡ་ད་ལྟ་ཡར་རྒྱས་མ་ཕྱིན་པ་དེ་གིས་ཨ་ནི་གྱོང་ག་རེ་འདུག་ག་ད་འདི་ཕར་བློ་ལ་ཡ་བཅོས་ནས་ཡར་རྒྱས་ཕྱིན་པ་ཡིན་ན་ཁེ་ཕན་ག་རེ་འདུག་ག་ད་བྱེ་བྲག་ཏུ་ཨ་ནི་ཁོང་ཁྲོ་ཞིག་ད་ཁོང་ཁྲོ་ཟེར་ཡ་དེ་ང་རང་ཚོ་ཚང་མ་ལོག་ལ་ཡ་རང་བཞིན་གྱིས་ད་ཡོད་བསྡད་པ་ཞིག་རེད། ཡོད་པ་ཙམ་དུ་མ་ཟད་པའི་ཐོག་མ་མེད་པ་ནས་གོམས་པ་ཆེན་པོ་ཡོད་བསྡད་པ་ཞིག་ཡིན་པ་རེད། དེ་ལྟ་བུའི་ནི་ཁོང་ཁྲོ་ཟེར་བསྡད་ཡ་དེ་གི་གཞན་དབང་ལ་ཕྱིན་པ་ཡིན་ན་གྱོང་ག་རེ་རག་འདུག་ག་ད་མཐོང་ཆོས་ལ་གྱོང་ག་རེ་རག་འདུག་ག་མཐོང་ཆོས་མ་ཡིན་པ་ལྐོག་གྱུར་གྱི་རིམ་པའི་སྒང་ལ་གྱོང་ག་རེ་འདུག་ག་ད་བསམ་བློ་བཏང་དགོས་པ་རེད་འདུག་ག་མཐོང་ཆོས་ལ་ཡང་ད་མ་གཞི་གཤམ་ནས་གསུང་གི་རེད་ལ། ད་མཐོང་ཆོས་ལ་ཡང་ཞེ་སྡང་གི་སེམས་སྐྱེས་ནས་བའི་སེམས་འཁྲུགས་བསྡད་ཡ། སོ་སོ་དགའ་ཉེ་བློ་དཀར་ཚོ་དང་འཁྲུག་པ་བརྒྱབ་བསྡད་ཡ། སོ་སོའི་རེ་དགོས་ས་ཚོ་ལས་གང་ཚོགས་ནས་ནི་འཁྲུག་པ་ཤོར་ཡ་དེ་འདྲའི་ད་ཆགས་ཀྱི་འདུག་ག་འདི་ཡིན་པ་ཡིན་དུས་ཙང་ནས་ཨ་ནི་མཐར་གཏུགས་ན་བའི་ཡུལ་ཁྲིམས་དེ་ཡིན་འགལ། ཨ་ནི་བཙོན་ཁང་ལ་འགྲོ་དགོས་ཡ། ད་དེ་འདྲའི་ག་ལ་མཐོང་ཆོས་ལ་ཁོང་ཁྲོ་ཟེར་ཡ་དེ་ཚང་མས་སྡུག་ག་བརྩི་གི་མ་གཏོགས་ཡག་ག་བརྩི་མཁན་ཡོད་མ་རེད། ད་མི་ལྐུགས་པ་རེ་འདྲ་གིས་མི་ངར་པོར་བྱས་ཁོང་ཁྲོར་བྱས་ཅིག་ངར་པོར་བྱས་པ་ཡིན་ན་ཨོ་ཁོ་བློ་ཁོག་འདུག་ག་བསམ་པ་རུང་ཁོ་ཟེར་ཡ་རུ་དེ་འདྲ་བཤད་ཡོང་གི་རེད་མ་གཏོགས་གཞན་ངོ་ཐོག་གི་བསམ་བློ་འཁོར་མཁན་ཞིག་ཡིན་ན་ཨེ་ནི་ཁོང་ཁྲོ་ལ་ཡ་མོས་པ་བྱེད་མཁན་ཕལ་ཆེར་ཡོད་མ་རེད། ཕལ་ཆེར་ཡོད་མ་རེད། ད་མཐོང་བའི་མཆོག་ཏུ་མ་གྱུར་པའི་ཨེ་ནི་ཁོང་ཁྲོའི་ཉེས་པ་འོ་ད་དེ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། བསྐལ་པ་སྟོང་ཕྲག་རིང་ལ་བསགས་བཞག་པའི་དགེ་རྩ་ཨེ་ནི་ཁོང་ཁྲོས་འཇོམས་ཀྱི་རེད། ད་མར་ཞིབ་ཚགས་སུ་བཏང་དུས་ཨེ་ནི་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་ག་འདྲ་ཞིག་རེད་ཟེར་ལབ་ན། སྦྱིན་པ་ལས་བྱུང་བའི་དགེ་རྩ། ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་ག་རེ་ཡིན་ན་ད། སྦྱིན་པ་ལ་སོགས་པ་བཏང་བའི་དགེ་བ་རེད་པས་ད། ཨེ་ནི་ཚུལ་ཁྲིམས་ལ་སོགས་པ་བསྲུང་བའི་དགེ་བ། ད་བ་དེ་འདྲ་འདྲ་བོའི་སྦྱིན་པ་དང་ཚུལ་ཁྲིམས་དང་ཅིག་བཟོད་པ། དེ་འདྲ་འདྲ་བོའི་ད་ཕལ་ཆེར་ད་ཅིག་བསོད་ནམས་ཀྱི་ཚོགས་ཀྱི་ཆ་དགེ་བ་དེ་ཚོའི་གྲས་དེ་ཨེ་ནི་ཞེ་སྡང་གིས་འཇོམས་ཀྱི་རེད། ད་སྟོང་ཉིད་ཀྱི་ལྟ་བས་ཟིན་བསྡད་པ། དེ་ཚོའི་གྲས་དེ་ཕལ་ཆེར་ཞེ་སྡང་གིས་འཇོམས་མི་ཐུབ་པ་དེ་འདྲ་ཡིན་པ་རེད། ད་གཙོ་བོ་དེ་འདྲ་མེད་འགྲོ་རེད་བྱས། ད་དེ་ནས་ཁྱད་པར་གཅིག་ལ་ཡ་ཨེ་ནི་ད་དེ་བསྐལ་པ་སྟོང་དུ་བསགས་པ་གསུང་གི་འདུག་དབུ་མ་འཇུག་པའི་གཞུང་ལྟ་བུ་བསྐལ་པ་བརྒྱ་ཕྲག་ཟེར་གསུང་གི་ཡོད་རེད། ད་འདི་ནི་ཁྱད་པར་ག་འདྲ་གསུང་དགོས་ཟེར་ལབ་པ་ཡིན་ན། ད་འདི་བྱང་སེམས་སྟོབས་ཆེ་བས་སྟོབས་ཆུང་བར་ཡིན་པ་འདྲ། བྱང་སེམས་སྟོབས་ཆེ་བས་ཆུང་བར་ཁྲོས་ན། ཨ་ལས། བྱང་སེམས་སྟོབས་ཆེ་བས་སྟོབས་ཆུང་བར་ཁྲོས་ན། གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། སྦྱིན་དང་ཚུལ་ཁྲིམས་དགེ་བ་བསྐལ་པ་བརྒྱར་བསགས་པ། སྐད་ཅིག་གིས་འཇོམས་ཞེས་གསུང་ཡ་དེ་འདྲ་ཡིན་པ་རེད། ད་འདི། ང་རང་ཚོས་ད་བྱང་ཆུབ་སེམས་དཔའ་དེ་འདྲས་ལ་ཡང་ཁྲོས་པ་ཡིན་ན་གསུང་མི་འགྲོ་ཨ། བྱང་ཆུབ་སེམས་དཔའ་སྟོབས་ཆེ་བས་སྟོབས་ཆུང་བར་ཁྲོས་ན་ཡང་ཁོ་སེམས་སྟོབས་ལྡན་པ་ཡིན་དུས་ཙང་ནས་ད་ག་ཟིག་ཡ་བསྐལ་པ་སྟོང་ཕྲག་རང་མིན་པ་བསྐལ་པ་བརྒྱ་ཕྲག་འདྲ་གསུང་ཡ། ད་ང་རང་ཚོ་འདྲ་བོས་བྱང་ཆུབ་སེམས་དཔའ་ལ་ཁྲོས་པ་ཡིན་ན་བསྐལ་པ་སྟོང་དུ་བསགས་པའི་ཨེ་ནི། ནོ་ཡ། སྦྱིན་སོགས་ཀྱི་ད་དགེ་བ་བསགས་བཞག་པ་ཚོའི་གྲས་ནི་འཇོམས་ཀྱི་རེད་གསུངས་བཞག་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ད་དེ་ནས་ཞེ་སྡང་དེ་འདྲ་ཡིན་དུས་ཙང་ནས་སྤྱིར་ཡིན་ནི། ཅིག་དགེ་བ་འཇོམས་ཡག་དཔེར་ན་ལོག་ལྟའི་དགེ་རྩ་འཇོམས་ཡག་ཡོང་གི་ཡོད་པ་རེད། དེ་དང་དེས་མཚོན་པའི་ཉོན་མོངས་ཤས་ཆེན་པོ་དེ་འདྲས་སྐྱེས་ཡོང་དུས་ཙང་ནས་དེའི་དགེ་རྩ་འཇོམས་ཡག་དེ་འདྲས་ཡོང་གི་ཡོད་པ་རེད། རེད་དེ་ཡིན་ནའི་ཁོང་ཁྲོ་ཞེ་སྡང་དེ་དགེ་རྩ་འཇོམས་ཡག་པའི་ཞེ་པོ་ཅིག་གི་ད་ག་ཤུགས་རེད་པས། མཐུ་ཆེན་པོ་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས། རྒྱུ་མཚན་དེ་ལ་བརྟེན་ནས་ཞེ་སྡང་ལྟ་བུའི་སྡིག་པ་མེད། དེའི་གདོང་ཕྱོགས། དེའི་གདོང་ཟླ་བཟོད་པ་ལྟ་བུའི་དཀའ་ཐུབ་མེད། བཟོད་པ་ལྟ་བུའི་དཀའ་ཐུབ་དེ་ཨེ་ནི་དགེ་བ་མེད་གསུང་བ་དེ་འདྲ་ཡིན་པ་རེད། རྒྱུ་མཚན་དེ་ལྟ་བས་ན་བཟོད་པ་ལ་ཡོན་ཏན་དུ་བལྟས་ནས་ཨེ་ནི་བཟོད་པའི་ཉམས་ལེན་བྱེད་དགོས་རེད། ད་ད་གིན་ཞུ་ཡག་གི་ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མེད་འགྱུར། ད་མཐོང་བའི་ཆོས་ལ་ང་རང་ཚོ་ད་ང་རང་ཚང་མ་ལོ་ཉམས་མྱོང་ཡོད་ཡོད་པ་ད་ག་རེད། ཞེ་སྡང་ཁོང་ཁྲོ་ཤུགས་ཆེན་པོ་སྐྱེས་པ་ཡིན་ན་ཨ་ནི་དེ་མ་ཐག་ལ་ཡ་སེམས་ཀྱི་ཞི་བདེ་བརླག་ཕྱིན་པ་རེད། ཨ་ནི་ཅིག་ཡིད་དགའ་བ་དེ་མ་ཐག་བརླག་འགྲོ་ཡ། དེ་ལ་བརྟེན་ནས་ལུས་ཀྱི་འབྱུང་བ་ཡི་འཁྲུགས་བྱས། ལུས་བདེ་བའང་ཨ་ནི་མི་འབྱུང་བ་རེད། དེ་བཞིན་དུ་གཉིད་མི་འོང་ཞིང་། ཨ་ནི་སྒོ་གསུམ་བརྟན་པ་མེད་པ། ད་འཚབ་འཚུབ་བྱས་ཏེ་ཡ། ཁོང་ཁྲོ་ཟ་བའི་ཁ་ཐུག་ལ་ཡ་ཨ་ནི་ས་ལ་གདན་སྒང་ལ་ལྟོས་མ་ཆགས་པར་བས་ཡར་ལངས་བྱས་ཕར་ཕྱིན་ཚུར་ཕྱིན་བསྡད་པ་འདྲ་ཟེར་གསུང་གི་ཡོད་རེད། གཉིད་མི་འོང་ཞིང་བརྟན་མེད་འགྱུར། གང་དག་ནོར་དང་བཀུར་སྟི་ཡིས། དྲིན་ཅན་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་དང་ལྡན་པས། རྗེ་དཔོན་དེ་ལ་གསོད་པར་གོ། སོ་སོ་བརྟེན་ས། སོ་སོ་བི་གའི། སོ་སོ་ལྟོ་གོས་བདེ་སྡུག་རུ་བི་གའི་གང་ལ་བརྟེན་ས་ལས། ཨ་ནི་ཞེ་སྡང་དབང་དུ་འགྲོ་ཡིན་དུས་དེ་དག་ལས་བི་གའི་གསོད་པར་གོ་ཡ་རུ་ཡོང་གི་རེད། དེ་ཡི་མཛའ་བཤེས་སྐྱོ་བར་འགྱུར། སྦྱིན་པས་བསྡུས་ཀྱང་རྟེན་མེད་ཅིང་། མདོར་ན་ཁྲོ་བས་བདེ་གནས་པ། དེ་ནི་འགའ་ཡང་ཡོད་མ་ཡིན། ཁྲོ་བའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར། ད་ང་རང་ཚོས་ཁ་སང་ཁ་ཉིན་ང་ཚོ་སྐད་ཆ་བྱུང་ས་རེད། ད་ལྟ་འཛམ་བུ་གླིང་འདིའི་སྒང་གི་ཅིག་ཆེ་ས་རྒྱལ་ཁབ་ཕན་ཚུན་འཁྲུག་ཡག་ནས་འཛམ་གླིང་དམག་ཆེན་དང་པོ་དང་འཛམ་གླིང་དམག་ཆེན་གཉིས་པ་དང་དེ་ཡིས་མཚོན་པའི་ད་མི་ས་ཡ་བྱེ་བ་མང་པོ་སྲོག་འགྲོ་ཡག་དེ་འདྲའི་གི་ད་གང་ལྟར་པའི་མནར་གཅོད་ཡོང་བསྡད་ཡག་དེ་ཨ་ནི་ཞེ་སྡང་གི་དབང་གིས་ཡོང་གི་ཡོད་པ་གསལ་པོ་རེད། དེ་འདྲའི་འདྲ་པོ་རེད་ཤག་སྡུག་བསྔལ་དག་ནི་བྱེད་པར་འགྱུར། གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་པ། དེ་ནི་འདི་དང་གཞན་དུ་བདེ། གང་ཞིག་ཨ་ནི་ཁོང་ཁྲོའི་ཉེས་དམིགས་མཐོང་ནས། ཁོང་ཁྲོས་འདི་དང་ཕྱི་མ་རང་དང་གཞན་ཀུན་ལ་ཡང་མི་བདེ་བ་འདྲེན་གྱི་ཡོད་པ་དེ་ཤེས་པའི་ཐོག་ནས་ཨ་ནི་ཁོང་ཁྲོ་དང་དུ་མི་ལེན་པ། ཁོང་ཁྲོ་ལ་ཡང་ཉེས་དམིགས་བསྟན་ནས་ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ད་ཁོང་ཁྲོ་ཤུགས་རུ་ཆུང་རུ་བཏང་། ཨ་ནི་ཁོང་ཁྲོ་རབ་ལ་ཁོང་ཁྲོ་མི་བྱེད་པ། དེ་ནི་འདི་དང་གཞན་དུ་བདེ་ཟེར་ནས། ད་ཚེ་འདི་ལ་ཡིན་ནའི་མི་ཚེ་སྐྱིད་པོ་དགྲ་མེད་པ། གཉེན་མང་པོ། བདེ་ཞིང་བག་ཕེབས་པ། ཨོ་ད་དེ་འདི་བཞིན་ཡིན་འདོད་སོང་། ཨ་ནི་ཉོན་མོངས་དྲག་པོ་སྐྱེ་ཡིན་དུས་ཙང་ནས་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཤུགས་ཆེན་པོ་ཅིག་སྐྱེས་བྱས་དེ་ལ་བརྟེན་ནས་ཨ་ནི་ཆགས་སྡང་སྐྱེ་ཡོང་གི་ཡོད་རེད། ལྷག་པར་ཞེ་སྡང་འདུག་སེ་སྐྱེ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་བློ་འཁྲུག་ཡོང་དུས་ཙང་ནས་ཨ་ནི་དོན་དངོས་པོའི་གནས་ཚུལ་ངོ་མ་དེ་ད་འགྲིབ་འགྲོ་གི་འདུག་བ། ཁོང་ཁྲོ་ཟ་སའི་ཡུལ་དེ་བཟང་པོའི་ཡོན་ཏན་ཅིག་ཡོད་པ་ཡིན་ན་ཡང་ཁོང་ཁྲོ་དྲག་པོས་ཨ་ནི་གཞན་དབང་དུ་གྱུར་པའི་ཁ་ཐུག་ལ་དང་ཁོང་ཁྲོ་དྲག་པོས་ཕར་ག་ཟེར་རེད། བློ་དེ་ཕར་དབང་རུ་གྱུར། གང་ལྟར་བློ་དེ་ཁོང་ཁྲོའི་གཞན་དབང་ལ་གྱུར་ནས་པའི་ཁོང་ཁྲོ་ཤུགས་ཆེན་པོ་ཅིག་ཟིན་བསྡད་པའི་ཁ་ཐུག་ལ་ཡིན་ན་ཕ་རོལ་པོའི་བཟང་པོའི་ཡོན་ཏན་དེ་མི་མཐོང་བ་རེད། ཡང་རླུང་དེ་མར་ཞི་སོང་ན་ཡང་བཟང་པོའི་ཡོན་ཏན་འདི་ཡང་ག་ལེ་ག་ལེ་ཡང་མཐོང་ཡོང་ཡ་བཟོ་འདྲ་ང་ཚོ་ཡོང་བསྡད་ཀྱི་འདུག་བ། རྩ་བ་དེ་འདྲ་ཡིན་དུས་ལས་ཀ་གང་དང་གང་ཡིན་ན་ཡང་ཆགས་སྡང་གི་བློ་དྲག་པོ་སྐྱེས་པའི་ཁ་ཐུག་ལ་ཨེ་ནི་ཐག་གཅོད་བྱས་ཤིང་མགོ་ལོག་ཆེན་པོ་བཙལ་ཡ་རེད་ཤག་ག་རེ་ཟེར་ལབ་ན་ཨེ་ནི་ལས་ཀ་གང་དང་གང་ཡིན་ན་ཡང་དཔེར་ན་ཆོས་དང་འཇིག་རྟེན་གྱི་ལས་ཀ་གང་ཡིན་ན་ཡང་ཁོ་དངོས་ཡོད་གནས་ཚུལ་འདི་ཤེས་པ་བྱས་བྱས་ཨེ་ནི་དངོས་ཡོད་གནས་ཚུལ་དེ་ལ་རན་པ་ཅིག་གི་ཐབས་ཤེས་སྤྲད་པ་ཡིན་ན་ཁོ་དངོས་ཡོད་གནས་ཚུལ་དང་མཐུན་པའི་ཐབས་ཤེས་ཆགས་པ་རེད། ཐབས་ཤེས་དེ་ལ་བརྟེན་ནས་འདོད་པའི་དོན་འགྲུབ་ཡག་གི་རེ་བ་ཡོད་པ་རེད། ཁོ་དངོས་ཡོད་གནས་ཚུལ་དང་མ་རན་པ་ཞིག་གི་ཐབས་ཤེས་བྱས་པ་ཡིན་ན་ཁོ་དངོས་ཡོད་གནས་ཚུལ་དང་མ་མཐུན་པ་ཅིག་གི་ཁོ་བྱེད་ཐབས་ཅིག་ཆགས་པ་ཡིན་དུས་ཙང་ནས་འདོད་པའི་དོན་འགྲུབ་ཡག་ཁག་པོ་རེད། ས་དེ་འདྲ་ཡིན་དུས་དངོས་ཡོད་གནས་ཚུལ་ཞིབ་འཇུག་བྱེད་པའི་ཁ་ཐུག་ལ། དོན་དེ་ལ་བློ་ཆགས་པ་ཡང་མེད་པ། དོན་དེ་ལ་བློ་སྡང་བ་ཡང་མེད་པ། བློ་གཟུར་གནས་པའི་ཐོག་ནས་ཨེ་ནི་དོན་དག་དེ་ཉམས་ཞིབ་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་བ། ངོ་རྒོལ་བྱེད་དགོས་བྱུང་ནས་ངོ་རྒོལ་བྱེད་ས་དེ་གནས་ཚུལ་ཕྱོགས་ཡོངས་ནས་ཅིག་ཞིབ་འཇུག་བྱས་ཤེས་པ་བྱས། ཨེ་ནི་དངོས་ཡོད་གནས་ཚུལ་ཆ་ཚང་དེ་རྟོགས་པའི་ཐོག་ནས་ད་དེ་དང་ཏག་ཏག་རན་པ་ཅིག་གིས་ཨེ་ནི་ངོ་རྒོལ་བྱེད་པ་ཡིན་པ་རེད། རོགས་བྱས་ཡིན་ནའི་ཁོ་རང་དངོས་ཡོད་གནས་ཚུལ་ཆ་ཚང་བ་ཅིག་ཤེས་པ་བྱས་ནས་ཨེ་ནི་ཁོ་རང་དོན་དམ་གྱི་དེ་ལ་ཕན་པ་ཅིག་བྱེད་དགོས་ཡ་ཡིན་པ་རེད། ར་ཆགས་སྡང་གི་དབང་ལ་ཕྱིན་པ་ཡིན་ན། དཔེར་ན་ཅིག་སོ་སོ་མ་དགའ་ས་ཅིག་ལ་ཡ་ངོ་རྒོལ་བྱེད་ས་ཅིག་ལ་ཡ་ཨེ་ནི་ཁོ་ཞེ་སྡང་དྲག་པོ་སྐྱེས་བསྡད་པའི་ཁ་ཐུག་ལ་ཡིན་པ་ཡིན་ན་ཨེ་ནི་དེ་ལ་ངོ་རྒོལ་བྱས་ད་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ངོ་རྒོལ་བྱེད་སྟངས་འདི་གནད་འཕིགས་པོ་ཞིག་མ་ཡོང་བ་ཡིན་དགོས་རེད་བ། ཕན་ཞིག་བཏགས་པ་ཡིན་ན་ཡང་ཁོ་ཆགས་པའི་གཞན་དབང་དུ་སོང་ནས་ཡང་དངོས་ཡོད་གནས་ཚུལ་མ་རྟོགས་པ་ཆགས་པ་ཡིན་ན་ཡང་དེ་ཁོ་ཡང་ཁོ་དོན་དུ་མི་འགྱུར་ཡ་ཡོང་གི་རེད་བ། ཁོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཉོན་མོངས་ཟེར་ཡ་དེ་སྐྱེ་ཡིན་དུས་ཙང་ནས་བློ་རང་བཞིན་པ་དེ་མེད་པ་ཆགས་འགྲོ་གི་ཡོད་རེད། བློ་རང་བཞིན་པ་དེ་མེད་པ་ཆགས་ན་དངོས་ཡོད་གནས་ཚུལ་རྟོགས་ཡ་ལ་ཨེ་ནི་ཁོ་འགལ་རྐྱེན་ཆགས་ཡོང་གི་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་གི་ཆ་ནས་བསམ་བློ་ཞིག་བཏང་པ་ཡིན་ན་ཆོས་སྐད་ཆ་ཞིག་གོ་རེ་མི་འདུག་ང་ཚོ་མི་ཚེ་ད་གའི་ནང་ལོགས་ཀྱི་ཞིག་ལས་ཀ་ཆེ་ཆུང་ག་འདྲ་ཅིག་ལ་ཡིན་པ་ཡིན་ནའི་ལས་ཀ་དེ་བྱས་པའི་ཁ་ཐུག་ལ་ཡ་ཁོ་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་གི་ལས་ཀ་ཅིག་དགོས་ཀྱི་ཡོད་རེད། དེ་ལ་ཡ་ ག་ཟེར་བ་གི་དངོས་ཡོད་གནས་ཚུལ་བློ་གཟུར་གནས་པའི་ཐོག་ནས་ཞིབ་འཇུག་བྱས་ནས། ད་ལྟ་དངོས་ཡོད་གནས་ཚུལ་ཇི་མ་ཇི་བཞིན་ཤེས་པ་ཅིག་བཟང་དང་ངན་ཡག་དང་ངན་ག་རེ་ཡིན་ན་ཡང་ཁོ་གང་ལྟར་དངོས་ཡོད་གནས་ཚུལ་ག་རེ་ཡོད་པ་འདི་ཕར་ཤེས་པ་བྱས་བྱས་ནི་འདིའི་ཐོག་ནས་ལག་ལེན་བཀལ་དགོས་པ་དེ་ཆགས་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནི་འདི་གནད་འགག་ཅིག་རེད་ཤག་ཆོས་མི་འདོད་མཁན་གྱི་མི་གཅིག་ནི། ཉོན་མོངས་དྲག་པོའི་གཞན་དབང་ལ་ཕྱིན་ན་ཁོ་ཕུང་གི་ཡོད་བསྡད་པ་དེ་ཤེས་ན་ཡང་ཅིག་ཕན་གྱི་རེད་བ། གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་པ། དེ་ནི་འདི་དང་གཞན་དུ་བདེ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཞེ་སྡང་གཙོ་བོར་གྱུར་པའི་ཉོན་མོངས་ཀྱི་རིགས་དང་དུ་མི་ལེན་པ། ཁོ་བློ་ཕར་ཞི་བདེར་གནས་པའི་ཐོག་ནས་ཨེ་ནི་མི་ཚེ་སྐྱེལ་ཡིན་ན་མི་ཚེ་དེ་ལྷིང་ང་། ལས་ཀ་ག་རེ་ཡིན་ནའི་ཁོ་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གིས་ལག་ལེན་བཀལ་ཡིན་དུས་ཙང་ནས་ཁོ་འདོད་པའི་དོན་ཨེ་ནི་འདོད་པ་ནང་བཞིན་འགྲུབ་ཡག་ཅིག་ཏན་ཏན་རེད། དེ་ནི་འདི་དང་གཞན་དུ་བདེ། ད་འོ་ན་ཞེ་སྡང་ལ་ཡང་གཉེན་པོ་བསྟེན་དགོས་ན་ཞེ་སྡང་གཉེན་པོ་ག་འདྲ་བསྟེན་དགོས་རེད། ཞེ་སྡང་སྐྱེ་རུ་བཅུག་ཞེ་སྡང་ཤུགས་དྲག་པོ་སྐྱེས་པའི་ཁ་ཐུག་དེ་ཞེ་སྡང་གི་གཉེན་པོ་བསྟེན་ཟེར་ཡ་དེ་ལྐུགས་པའི་སྐད་ཆ་རེད། ཁོང་ཁྲོ་ཞེ་པོ་ཅིག་ཟ་བསྡད་པའི་ཁ་ཐུག་དེ་ཁོང་ཁྲོའི་གཉེན་པོ་བསྟེན་ཟེར་ལབ་ནས་ཁོང་ཁྲོའི་གཉེན་པོ་ལ་ཡ་ཁོང་ཁྲོ་ཟ་ཡག་བཟོ་ཆགས་ཀྱི་རེད་པ་ད། རེད་ཡ། ད་མི་ཞེ་པོ་ཅིག་པས་ཁོང་ཁྲོ་ཟ་བསྡད་པའི་ཁ་ཐུག་ད་ཁྱོད་རང་རླུང་མ་བྱེད་ཟེར་ལབ་ན་རླུང་མ་བྱེད་ཟེར་མཁན་དེ་རླུང་ལངས་ཡོང་གི་འདུག་པ་ད། བྱེད་དུས་ཙང་ནས་ཁོ་ཁོང་ཁྲོའི་གཉེན་པོའི་ཕྱོགས་ལ་ཡ་ཕལ་ཆེར་ཁོང་ཁྲོ་ཟ་ཡག་ཉེན་ཁ་ཡོད་རེད། ཁོ་ཁོང་ཁྲོ་གཅིག་ཟ་བསྡད་པའི་ཁ་ཐུག་ལ་ཉོན་མོངས་དྲག་པོའི་གཞན་དབང་དུ་འགྲོ་བའི་ཁ་ཐུག་ལ་མི་དེ་སྨྱོན་པའི་བཟོ་ཞིག་རེད་པ་ད། རྒྱུ་མཚན་ཁྱོད་བསམ་སྟངས་མ་རེད་པ་ད། ཁོ་རང་ཁོང་ཁྲོ་ཁོ་རང་རང་ཤི་བྱས་བྱས་པས་ད་བཙན་གཏུབ་བསམ་པར་ཁོ་རང་མ་གཏོགས་ག་གེ་མེད་དེ་ངེས་ཅིག་ཁོ་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ག་འདྲ་བྱེད་དགོས་རེད་ཟེར་ན། ཁོང་ཁྲོ་སྐྱེ་ཡག་གི་རྒྱུ་དེ་རྩད་གཅོད་བྱས་ནས། ཁོང་ཁྲོ་སྐྱེ་ཡག་གི་རྒྱུ་ལ་ང་ཚོ་བློ་ཞི་བར་ཡོད་པའི་ཁ་ཐུག་ལ་ཡ་ཁོང་ཁྲོ་སྐྱེ་ཡག་གི་རྒྱུ་དེ་ངོ་ཤེས་པ་བྱས་ནས་ཨ་ནི་ཁོང་ཁྲོ་སྐྱེ་ཡག་གི་རྒྱུ་དེ་མ་ཡོང་ཡག་གི་ཐབས་ཤེས་བྱེད་ཡག་ཁོང་ཁྲོ་སྐྱེ་ཡག་གི་རྒྱུ་དེ་ལས་ཕར་གཡོལ་ཡག་གི་ཐབས་ཤེས་བྱས་ནས་དེའི་ཐོག་ནས་ཨ་ནི་ཁོང་ཁྲོ་དྲག་པོ་མ་ཡོང་ཡག་གི་སྔོན་འགོག་བྱེད་དགོས་ཡག་ད་དེ་ཡིན་པ་རེད། དེ་སོང་ཙང་འོ་ད་འདི་ཡིན་པ་ཡིན་དུས་ཙ་ནས་ད་ལྟ་དེ་མི་འདོད་བྱས་དང་འདོད་པ་ཡི། གེགས་བྱས་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ། ཡིད་མི་བདེ་ཟེར་ད་དེ། སེམས་ཏོག་ཙམ་མ་སྐྱིད་ཤིག་ཤིག་བྱེད་ད་དེ་ད་ཁོང་ཁྲོ་སླེབས་ཡོང་གི་ཡོད་རེད། ཁོང་ཁྲོ་དྲངས་ཡོང་གི་ཡོད་རེད། བྱས་ཙང་ཀ་སེམས་མ་སྐྱིད་ཤིག་ཤིག་བྱེད་ད་ད་དེ། དེའི་གནས་སྐབས་ལ་ཁོང་ཁྲོའི་ཉེས་དམིགས་བསམ། དང་ཅིག་བཟོད་པའི་ཕན་ཡོན་བསམ་ནས་དེའི་གནས་སྐབས་ལ་ཏོག་བསམ་བློ་བཏང་ཐུབ་ཀྱི་རེད་པ། འོ་ད་དེའི་གནས་སྐབས་ལ་ཨེ་ནི་བསམ་བློ་བཏང་ནས་ཡིད་མི་བདེ་བ་མ་ཡོང་ཡག་གི་ཐབས་ཤེས་བྱས་བྱས། ཡིད་མི་བདེ་བའི་ཅིག་སེམས་པའི་འཁྲུག་དེ་ངན་རེད་པ་ཁོ་ཕར་ཤུགས་གང་ཆུང་ཆུང་ཅིག་ཁོ་ཕར་གཡོལ་ཐུབ་ཡག་ཅིག་བྱས་པ་ཡིན་ན་ཨེ་ནི་ཁོང་ཁྲོ་དྲག་པོ་སྐྱེ་ཡག་དེ་ཡོང་གི་མེད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་ཟེར་ཡག་དེ་ལུས་བརྟས་པ་ཟེར་ཡག་རེད་པ། དཔེར་ན་འབྱུང་བ་བརྟས་པ་ཟེར་བ་མི་འདྲ་ད་དེ་འདྲའི་གི་ཁ་ཚུར་རྒྱས་པ་གསོ་བ་རྒྱས་པའི་སྐད་ཆ་རེད། བརྟས་པ་ཟེར་ཡག་དེ། ཞེ་སྡང་བརྟས་ཏེ་བདག་འཇོམས་སོ། དེ་ལྟས་བདག་གི་དགྲ་བོ་དེ་ཟད། དེ་ལྟས་བདག་གི་དགྲ་བོ་ཞེ་སྡང་གི་ཟས་ཡིད་མི་བདེ་བ་དེ་ཨེ་ནི་གཞོམ་པར་བྱ། འདི་ལྟར་བདག་ལ་གནོད་པ་ལས། དགྲ་འདི་ལ་ནི་ལས་གཞན་མེད། ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ། ཞེ་སྡང་ཟེར་ཡ་དེ། ཁོང་ཁྲོ་ལངས་ནས་ཕ་རོལ་ལ་ཡ་ཕ་རོལ་པོ་ལ་སོ་སོ་མ་དགའ་སའི་ཨེ་ནི་དགྲ་རུ་དེ་ལ་ཡ་རང་ཉིད་ཁོང་ཁྲོ་ཟ་བ་འདིས་རྐྱེན་བྱས་ནས་དགྲ་དེ་ལ་ཡ་ཐད་ཀར་ཁོང་ཁྲོ་ཁོ་རས་གནོད་ཀྱི་རེད་ཟེར་ན་གནོད་ཀྱི་མ་རེད་པ། འདུག་ཨ། དཔེར་ན་ཁོང་ཁྲོ་ཞེ་པོ་ཞིག་སོ་སོ་མ་དགའ་སའི་དགྲ་ལ་ཡ་ཁོང་ཁྲོ་ཞེ་པོ་ཞིག་ཟ་བ་ཡིན་ན། སོ་སོའི་རྒྱུད་ཀྱི་ཁོང་ཁྲོ་ཤུགས་ཆེན་པོ་དེས་ཕ་རོལ་པོའི་དགྲ་ལ་ཡ་གནོད་ཡག་གི་མི་འདུག་ག་ད་ཁོང་ཁྲོ་དེས་ཀུན་ནས་བསླངས་ཏེ་ད་ཅིག་སྐད་ཆ་པའི་ཚིག་ངན་བཤད་ཡག་འདྲ་བོ། ཨ་ནི་ལུས་ཀྱི་རྣམ་འགྱུར་སྡུག་ཅག་བསྟན་ཡག་འདྲ་བོ། ཐ་མ་པའི་འཛིང་རེས་གཏོང་ཡག་འདྲ་བོ། དེ་འདྲ་ཅིག་གིས་ད་སྤྱོད་པ་ཅིག་གི་ཐོག་ནས་བྱ་བ་ཅིག་གི་ཐོག་ནས་ད་ཕ་རོལ་པོ་ལ་གནོད་ཡག་ཡོང་གི་རེད་མ་གཏོགས་ཁོང་ཁྲོ་རྐྱང་རྐྱང་གིས་གནོད་ཡག་གི་མི་འདུག་ག་རེད་བ། ད་ཁོང་ཁྲོ་ཁོས་ག་པར་གནོད་ཀྱི་འདུག་ཟེར་ལབ་ན། སོ་སོ་ཁོང་ཁྲོ་ཟ་མཁན་ཁོ་རའི་སེམས་མ་སྐྱིད་པ་དེ་ལམ་སང་བཟོ་ཡོང་གི་འདུག་ག་རེད་བ་ཡ། ད་ཁོང་ཁྲོ་ཟ་སའི་ཡུལ་དེ་སོ་སོ་ལས་སྟོབས་ཆེ་ཅིག་དང་སོ་སོ་ལས་ནུས་པ་ཆེ་ཅིག་ཡིན་ན། ཨ་ནི་ཁོང་ཁྲོ་ཟ་ན། ང་ཚོ་ནམ་རྒྱུན་ཁ་རྒྱུན་ལ་ཡ། ཁོང་ཁྲོ་ཟ་ན་ཚིག་ཐོག་ལ་སོ་རྒྱོབ་ཟེར་ཟེར་ཡོང་ང་། ད་འདིའི་སོ་ར་ཞིག་རེད། ཨ་ནི་ཁོང་ཁྲོ་ཟ་བ་ཡིན་ན་ད་ཚིག་ཐོག་ལ་སོ་རྒྱོབ་བསྡད་རྒྱུ་མ་གཏོགས་གླགས་ནི་ཁེགས་མ་རེད་པ། ད་བྱས་ཙང་ནས་མི་ལ་ནི་ཕ། སོ་སོ་མ་དགའ་སའི་ད་དགྲ་སྟོབས་དང་ལྡན་པ་བརྗོད་པ་ཡིན་ན་ད་དེ་ལ་ཡ་ཁོང་ཁྲོ་ཟེར་ནི་སོ་སོ་སྡུག་གྱོང་རེད། སོ་སོ་སེམས་མ་སྐྱིད་རོགས་ད་སོ་སོ་གཉིད་མ་ཁུག་ཡ་ཅིག་སྡུག་གྱོང་རེད་མ་གཏོགས་དགྲ་ལ་གནོད་ཐུབ་ཀྱི་མི་འདུག་བ། ད་ས་དེ་འདྲ་ཡིན་དུས་ཙང་ནས་དགྲ་འདི་ལ་ནི་ད་འདི་ལ་འདི་ལྟར་བདག་ལ་གནོད་པ་ལས་དགྲ་འདི་ལ་ནི་ལན་གཞན་མེད། ཁོང་ཁྲོའི་དགྲ་འདི་ལ་སོ་སོའི་སེམས་རྒྱུད་ཀྱི་ཞི་བདེ་མེད་པ་བཟོ་མཁན་གྱི་ལས་འགན་འདི་མ་གཏོགས་གཞན་དགྲ་ཁོང་ཁྲོ་ཁོ་ར་ལ་ཡ་ཁོ་རའི་རང་དོན་སྒྲུབ་ཡ་གཞན་དག་ག་གེ་ཡོད་མ་རེད། ད་ཇི་ལྟར་ཁོང་ཁྲོས་མཚོན་པའི་ཉོན་མོངས་ཚང་མ་ལ་ད་ག་རེད་བ། བློ་སྐྱོན་གྱི་ཉོན་མོངས་ནང་གི་དགྲ་བོ་དེ་རང་གི་སེམས་རྒྱུད་དཀྲུག་པར་བྱེད་ཡ་དང་རང་ཉིད་ཕུང་བར་བྱེད་ཡ་ཞིག་མ་གཏོགས་དེ་ལས་ལོགས་སུ་ཉོན་མོངས་དེ་གིས་ཁོ་རའི་རང་དོན་བྱེད་སྟངས་སྒྲུབ་ཡ་ག་གེ་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དགྲ་འདི་ལ་ནི་ལན་གཞན་མེད། དེ་འདྲ་ཡིན་དུས་ཙང་ནས་གནས་ཚུལ་ག་ཅི་ལ་བབ་པ་ཡིན་ན་ཡང་ཨ་ནི་ཁོང་ཁྲོའི་ཨ་ནི་དགྲ་དེ་གི་གཞན་དབང་དུ་ཨ་ནི་མི་གཏོང་བྱེད་དགོས་རེད། འོ་ད་ཁོང་ཁྲོ་སྐྱེ་བྱེད་ཁོང་ཁྲོ་བརྟས་པར་བྱེད་མཁན་གྱི་ཡིད་མི་བདེ་བ་མ་ཡོང་བ་བྱེད་དགོས་རེད་གསུངས་ཡིན་པ་རེད། འོ་ན་མི་འདོད་པའི་དགྲ་རང་གི་སྒང་ལ་ཡ་དཔེ་མ་འོས་མ་འཚམས་པ་དེ་འདྲ་གཅིག་གིས་གནོད་པ་བྱེད་མཁན་འདི་དགྲ་མ་རེད་པས། དེ་ལ་ཁ་གཏད་བཅག་དགོས་མ་རེད་པས་ཟེར་ན་དེ་ཁ་གཏད་བཅག་དགོས་རེད། ཁ་སང་ལབ་པ་ནང་བཞིན་རེད། ད་དེ་ལ་ཡ་དགྲ་དང་དགྲ་སེམས་ཅན་གཅིག་དཔེར་ན་སེམས་ལྡན་ལ་ཆ་བཞག་ན་སེམས་ལྡན་གྱི་དགྲ་ལ་ཆ་བཞག་པ་ཡིན་ན་ཁོ་སེམས་ལྡན་ཡིན་པ་ཁོ་སྲོག་ཆགས་ཡིན་པའི་ངོས་ནས་སྙིང་རྗེ་སྒོམ། སྙིང་རྗེ་བྱས། ཁོའི་བྱ་སྤྱོད་དེ་རང་ལ་ཡིན་ནའི་གནོད་ཀྱི་ཡོད་རེད་ལ། ཕུགས་ནས་ཁོ་རང་ལ་ཡིན་ནའི་གནོད་ཀྱི་ཡོད་རེད། ལས་ངན་བསགས་པའི་འབྲས་བུ་མཐའ་མ་ཁོ་རས་མྱོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་ལ་ཡིན་ནའི་རེད་དང་། ག་འདྲ་བའི་མི་འཚམ་པ་མི་བརྟན་པ་དེ་འདྲ་ཅིག་གིས་ད་གཞན་དབང་ལ་བཏང་ན་རང་ལ་ཡིན་ནའི་རང་གི་ཐོབ་ཐང་གི་ཆ་ནས་མ་འགྲིག་པ་རེད་ལ། ཕ་རོལ་པོ་ལ་ཡིན་ནའི་ཕུགས་ལ་གནོད་ཀྱི་ཡོད་པ་ཡིན་དུས། ཕན་པའི་བསམ་པའམ་སྙིང་རྗེའི་བསམ་པའམ་དྲང་བདེན་གྱི་བསམ་པའི་ཐོག་ནས་རྒོལ་ལན་སློག་དགོས་པ་རེད། ལན་སློག་དགོས་པ་རེད། ལན་སློག་དུས་ཙང་ནས་ཁོང་ཁྲོའི་དབང་གིས་ལན་སློག་པ་མ་ཡིན་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཡ་ད་འདུག་སེ་བཞག་པ་ཡིན་ན་ཁོ་རང་ཡང་ཕུང་། རང་ལ་གྱོང་རག་དགོས་པ་གང་ཡང་མི་འདུག་ག་རང་གཞན་གཉིས་ཕུང་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕ་རོལ་པོའི་ནོར་འཁྲུལ་གྱི་བྱ་བ་དེ་ངོ་རྒོལ་བྱ་དགོས་པ་རེད། བྱ་བ་དེ་ལ་ཁ་གཏད་བཅག་དགོས་པ་རེད། ཁ་གཏད་བཅག་དགོས་པ་རྒྱུ་མཚན་མཐོང་བའི་སྒོ་ནས་ཁ་གཏད་བཅག་ཁོང་ཁྲོའི་གཞན་དབང་གིས་ཁ་གཏད་བཅག་མེད་པ་བྱས། འདི་དགོས་ཀྱི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ། གདོང་ལེན་བྱེད་ཡ་ཡང་ང་ཚོ་རིགས་ཁ་ཤས་ཀྱིས་ཨ་ནི་ཁོང་ཁྲོ་མེད་ན་ཁ་གཏད་གཅོག་གི་མ་རེད་བསམ་པ་རུ་ཅི་ཡང་དྲན་སྲིད་ཀྱི་རེད་བ། དེ་རེད་མི་འདུག་ཞེ་སྡང་མེད་པ་བྱས། ཞེ་སྡང་གིས་ཁ་གཏད་བཅག་པ་ཡིན་ན་གཅིག་བྱས་ན་མགོ་ལོག་བཙལ་ཡག་གི་རྩིས་འཁྲུག་བྱས་ཧ་ལོག་ཡག་གི་ཉེན་ཁ་ཡོད་རེད། རླུང་མེད་པ་བྱས། སེམས་ཞི་བདེའི་ངང་ནས་རྣམ་དཔྱོད་ཀྱི་ཐོག་ནས་ཨ་ནི་ཁ་གཏད་བཅག་ཡག་དེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་པ་ཡིན་དུས། ཟས་ནི་རྣམ་པར་ད་དེ་འདྲ་རེད་ཤག་དགྲ་འདི་ལ་ནི་ལས་གཞན་མེད། ངས་དེ་སྒྲུང་ཅིག་བཤད་ག་སྔ་མོ་ལྷ་ས་ཡ་དེ་བཞག་རེད། ཚོང་པ་ཅིག་དེ་ཚོང་པ་དེ་ཕལ་ཆེར་ཁམས་པ་ཞིག་མེད་འགྲོ། བྱས་ཉི་མ་གཅིག་སེམས་འཁྲུགས་བྱས། ར་བས་ཁོ་རང་ཁོང་ཁྲོ་ཞིག་ཟས་བྱས་ད་ང་རང་ཤི་རྒྱག་གི་ཡིན། ད་ང་གཙང་པོའི་ཆུ་ལ་མཆོང་ག་འགྲོ་གི་ཡིན་ཟེར་ལབ་པ་རེད། ད་ཧོབ་ག་ལ་ཁོ་གཙང་པོའི་ནང་མཆོང་ཐུབ་མི་འདུག་བསམ་ནས་ཁོ་ཨ་རག་བོ་ཏོར་གཅིག་འཁྱེར་བྱས་ཨ་རག་ཤ་དམ་གཅིག་འཁྱེར། ཨ་ནི་གཙང་པོའི་ཁ་ལ་ཕྱིན་པ་རེད་ཁོ། ཆུ་ལ་མཆོང་ག་ཁོ་ཁོང་ཁྲོ་ཟས་བྱས། ཨ་ནི་གཙང་པོའི་ཁ་ལ་ཕ་གིར་སླེབས་བྱས་ཨ་ནི་ཨ་རག་དེ་ཏོག་ཙམ་བཏུང་། འདུག་ཟེར་དུས་ཁོ་ད་གིན་གྱི་རླུང་ཤི་བོ་དེ་ཏོག་ཙམ་འཇགས་པ་འདྲ་འདུག་ག་བྱས་ཙང་ཨ་ནི་ཡང་ལམ་སང་མཆོང་མ་ནུས་བྱས་ཏོག་ཙམ་བསྡད་བྱས། ཡང་གང་འཚམ་སོང་ན་ཡང་ཨ་རག་དེ་ཏོག་ཙམ་བཏུང་། ཨ་ནི་ཨ་རག་བཏུང་བྱས་ད་གིན་ཁོང་ཁྲོ་དེ་མར་འཇགས་པ་ཡིན་འདྲ། ད་ཁོང་ཁྲོ་མར་འཇགས་དུས་ད་ང་ཆུ་ལ་མཆོང་ན་ཆོག་གི་མི་འདུག་བསམ་དྲན་མི་འགྲོ། བྱས་ཙང་ཀ་ཆུ་ལ་མཆོང་ག་ཨ་རག་འཁྱེར་བྱས་ཆུ་ལ་མཆོང་ག་ཕྱིན། དོན་དུ་ཨ་རག་དེ་ཆ་ཚང་བཏུང་ཤེལ་དམ་སྟོང་པ་དེ་ཨམ་ཕྲག་ནང་ལ་བཅུག་བྱས་ཚུར་ལོག་ཡོང་བ་རེད། ས་ད་གིན་ང་ཤི་གི་ཡིན་ད་ང་ཆུ་ལ་མཆོང་གི་ཟེར་ཙང་ནས་ཁོང་ཁྲོ་ཞེ་སྡང་མེ་ལྟར་འབར་བྱས། དེ་མ་ཐག་མཆོང་བསམ་དྲན་གྱི་ཡོད་རེད་བ། ཁོ་དངོས་གནས་སྡུག་གྱོང་རེད་བ། ཁོ་རང་གྱོང་རེད་བ། ད་ག་ལེ་ག་ལེ་ཁོ་ཨ་རག་ལ་དགའ་པོ་བྱུང་རེད། ཁོ་ཨ་རག་དེ་ཁ་ལ་སླེབས་ཟིན་ཨིན་ད་གིན་ཁོང་ཁྲོ་དེ་མར་འཇགས་བྱས། ཨེ་ད་ག་ལེ་ག་ལེ་ཁོང་ཁྲོ་མར་ཞི་ཚར་དུས་ཙང་ནས་ད་ཁོ་ཤེས་པ་རང་བཞིན་པ་རུ་ཆགས་ཡོང་དུས་ཙང་ནས་རང་བཞིན་མཆོང་གི་ཡོད་མ་རེད། མཆོང་གི་ཡོད་མ་རེད་བ། ད་རང་བཞིན་མཆོང་མེད་པ་དེ་ཤེས་བྱས་ཨིན་ཁོ་ཚུར་ལོག་ཡོང་བ་རེད། འོ་ས་དཔེར་ན་དེ་དཔེ་མཚོན་གཅིག་རེད། དེ་འདྲ་རེད། ད་སྔས་མ་ངའི་དེ་མོ་ཊ་གཏོང་མཁན་ཅིག་ཡོད། ཀ་ལོན་སྦུག་ནས་ཡོང་བསྡད་པ་ཅིག་གིས། དེ་ངས་ནམ་རྒྱུན་རྟག་པར་འཛོམས་འཛོམས་ངས་དེ་སྒྲུང་འདི་བཤད་བསྡད་ཀྱི་རེད། དེ་ལྷ་ས་ཡ་ཉི་མ་གཅིག་མོ་ཊ་དང་མོ་ཊའི་འོག་ཏུ་ཞིག་ལ་ཅིག་བཟོ་བཅོས་བརྒྱབ་བྱས་ཅིག་བཟོ་བཅོས་བརྒྱབ་བྱས་ལས་ཀ་བྱེད་དུས་ཁ་ཐུག་ལ་ཡ་ཁོས་མགོ་དེ་མོ་ཊ་ལ་བརྡབས་པ་རེད། མོ་ཊའི་མཐིལ་དེ། བྱས་ཙང་མི་ཁོ་རང་སྙིང་རྗེ་མི་རླུང་ལངས་འཁོར་ཞིག་རེད། ཁོ་མགོ་དམར་རེད། བྱས་ཙང་ཨེ་ནི་མགོ་བརྡབས་ཙང་ཁོ་རླུང་ལངས་བྱས་ཨེ་ནི་མགོ་ལྡབ་སྐྱོར་བརྒྱབ་བྱས་མོ་ཊའི་སྒང་ལ་ཅང་ཅང་ཟེར། ད་ག་འདྲ་ཞིག་འདུག་ག་ཁོ་ད་གིན་མོ་ཊའི་གཤམ་དེ་ཁོ་མགོ་བརྡབས་ཙང་ཁོ་ན་ཚ་བཏང་བྱས་ཚིག་པ་ཟས་པ་རེད་ད། ད་ཨོ་ཁོང་ཁྲོ་གཞན་དབང་དུ་འགྲོ་དུས་ཁོ། ག་ཚོད་རྒྱུ་མཚན་ལྡན་པའི་བསམ་བློ་མ་འཁོར་བྱས་བྱས་ཁོ་ཁོང་ཁྲོ་མགོ་བརྡབས་སའི་མོ་ཊའི་ལྕགས་དེ་ཁོང་ཁྲོ་ཟས་བྱས་ལྕགས་དེ་འཛིང་པའི་སྐད་ཆ་ད་མགོ་བརྡབས་བྱས་མགོ་དེ་བརྡུང་བྱས་ཁོ་གྱོང་རག་སྐྱོར་རྒྱབ་པ་རེད་མ་གཏོགས་ཁོ་ཕན་ག་གེ་མེད་པ། ཤེས་སོང་ཨ། བྱས་ཙང་རླུང་ཟེར་དེ་འདྲ་རེད་འདུག་བ། རླུང་ལངས་པའི་ཁ་ཐུག་ལ་ཕན་མི་སྨྱོན་པ་རང་ཆགས་པ་རེད་ད་ག་གེ་མེད་དེ་གེ། ས་དེ་འདྲ་ཡིན་དུས་ཞེ་སྡང་གིས་རང་ལ་གནོད་པ་མ་གཏོགས་ཕན་ཐོགས་ཁྱོན་ནས་ཡོད་མ་རེད་གསུངས་པ་དེ་རེད་ཤག་ཞེ་སྡང་མེད་པའི་སྒང་ནས་ཁོ་དངོས་ཡོད་གནས་ཚུལ་ལ་ཡང་ཁ་གཏད་བཅག་དགོས་ཞིག་དང་གདོང་ལེན་བྱེད་དགོས་བྱུང་ན་ཁོ་དངོས་ཡོད་གནས་ཚུལ་ལ་འཚམས་པ་ཅིག་གིས་ཨེ་ནི་ཁོ་གདོང་ལེན་དང་ཁ་གཏད་བཅག་དགོས་ཀྱི་ཡོད་རེད། བྱས་ཙང་བཟོད་པ་སྒོམ་ཟེར་ཡ་དེ་གང་ཟག་དེ་ལ་ཞེ་སྡང་མི་སྐྱེ་བ། སྙིང་རྗེ་མ་ཤོར་བྱས་བྱས་སྙིང་རྗེ་མ་ཉམས་པ་བྱས་དེ་དེ་ལ་བཟོད་པ་སྒོམ་ཟེར་གྱི་ཡོད་རེད་མ་གཏོགས་བཟོད་པ་སྒོམ་ཟེར་ཡ་དེ་ཕ་རོལ་པོས་རང་ཉིད་ལ་ཡ་མ་འོས་མ་འཚམས་པ་བྱས་པ་དེ་ངོས་ལེན་ཟེར་བ་རེད་དེ་བརྩི་བཀུར་བྱས་བྱས་མགོ་སྒུར་བྱས་སྡོད་ཟེར་གྱི་ཡོད་མ་རེད། ད་ཁོང་ཁྲོ་མ་སྐྱེ་བ། ཕ་རོལ་པོ་ལ་ཡ་བྱམས་པ་དང་སྙིང་རྗེའི་བློ་མ་ཉམས་པ། བློ་མ་བརླག་པ། མུ་མཐུད་ནས་བྱམས་པ་དང་སྙིང་རྗེའི་བློ་བསྟེན། ཕ་རོལ་པོའི་བྱ་སྤྱོད་ལ་ངོ་རྒོལ་བྱས། གདོང་ལེན་བྱས་དེ་དགོས་འདུག་བ། འདི་འདྲ་རེད་ཤག་ད་དེ་ནས་ཅི་ལ་བབ་ཀྱང་བདག་གིས་ནི་དགའ་བའི་ཡིད་ནི་དཀྲུག་མི་བྱ། མི་དགའ་བྱས་ཀྱང་དོན་མི་འགྲུབ། ད་འདི་བཤད་པ་དང་གཅིག་རེད། མི་དགའ་བ་བྱས་ཀྱང་དོན་མི་འགྲུབ། དེའི་ཐོག་ལ་ཨེ་ནི་ང་ཚོ་དགེ་བ་དག་ནི་ཉམས་པར་འགྱུར། གཞན་ཡང་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱར་ཅི་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱས་ཅི་ཕན། ཨ་ནི་བསམ་བློ་ཞིག་བཏང་བྱས། ད་ད་རེས་དེ་རྐྱེན་ངན་རུ་ཅིག་ད་བྱུང་བསྡད་ཡོད་ན། ད་རྐྱེན་ངན་འདི་ད་རྐྱེན་ངན་བྱུང་བ་འདི་གི་རྒྱུ་མཚན་དུ་བྱས་ཏེ་དཔེ་སེམས་འཁྲུགས་བྱས་མ་སྐྱིད་པ་བྱས་བསྡད་ནས་དགོས་པ་ཡོད་མ་རེད། ག་རེ་ཟེར་ན་རྐྱེན་ངན་བྱུང་ཚར་རེད། ད་རྐྱེན་ངན་བྱུང་ཚར་ཡིན་དུས་ཙང་ནས་དེ་བཅོས་ཡ་ནི་མེད་པ་རེད། ད་ཁོ་ཚར་ཚར་རེད། ཁོ་བྱུང་ཚར་རེད། ད་དེ་འདྲ་ཡིན་དུས་ད་སེམས་ཁྲལ་མ་བྱེད། ད་མ་འོངས་པ་ལ་ཡ་དཔེར་ན་ཡོང་ཡག་གི་སྡུག་བསྔལ་རུ་ཅིག་ཡིན་པ་ཡིན་ན། ཉེན་ཁ་རུ་བརྗོད་པ་ཡིན་ན་ད་ཉེན་ཁ་དེ་ཡང་སེམས་དེའི་ཉེན་ཁ་དེ་བསམ་བློ་འཁོར་བ་བྱས། དེའི་སྡུག་བསྔལ་དེ་བསམ་བློ་འཁོར་བ་བྱས། ཞེ་པོ་ཅིག་གི་ཡང་སེམས་མ་སྐྱིད་པ་ཡོང་བའི་ཁ་ཐུག་ལ་ཡི་དང་ཡིད་མི་བདེ་བ་ཡང་ཡོང་ཡག་གི་ཉེན་ཁ་རུ་ཡོང་བའི་ཁ་ཐུག་ལ་ཨ་ནི་དེ་ཉེན་ཁ་བརྩི་སའི་དོན་དག་དེ་གཡོལ་ཡག་གཡོལ་ཐབས་ཡོད་རེད་ཡོད་མ་རེད་བསམ་བློ་ཞིག་བཏང་། གཡོལ་ཐབས་ཡོད་ན། གཡོལ་ཐབས་ཀྱི་ཐབས་ཤེས་རིག་པ་བསྒྲིམས་བྱས་བྱས་ན་ཡག་གི་རེད་མ་གཏོགས་སེམས་ཁྲལ་བྱས་ཡིད་མི་བདེ་བ་སྐྱེས་ཁོང་ཁྲོ་ཟ་བསྡད་ན། རྒྱབ་ཁེ་མི་འདུག་ག་སེམས་འཁྲུག་བསྡད་ཡག་ཅིག་མ་གཏོགས་དགོས་པ་ཁེ་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་བཅོས་སུ་ཡོད་པ་ཅིག་ན་ནི་སེམས་ཁྲལ་བྱེད་དགོས་ཡག་ཡོད་མ་རེད། བཅོས་སུ་མེད་པ་ཅིག་གིས་གཡོལ་ཐབས་མེད་བསྡད་པ་ཞིག་ན་ནི་སེམས་ཁྲལ་བྱས་ནས་ཕན་ཡག་ཡོད་མ་རེད། ཡག་པོ་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཅིག་བཀྲ་མི་ཤིས་པ་རུ་ཅིག་བྱུང་བ་བྱུང་ཟིན་པ་ཞིག་ན་ཞེ་པོ་ཞེ་པོ་སེམས་ཁྲལ་བྱས། དཔེར་ན་སོ་སོའི་དགའ་ཉེ་བློ་དགའ་གྲོངས་པའི་བཟོ་འདྲ། ཅིག་སོ་སོ་ལ་དཔེར་ན་ནད་ན་ཚ་སྡུག་ཅག་རུ་ཅིག་ཟིན་པའི་བཟོ་འདྲ། དེ་འདྲ་བྱས་སོང་ན་ད་ཁོ་རང་དངོས་ཡོད་གནས་ཚུལ་དེ་ཁས་བླངས། འོ་ན་དངོས་ཡོད་གནས་ཚུལ་དེ་ལ་གཞིགས་པའི་ཅིག་སྨན་བཅོས་བྱེད་དགོས་ཨ་ཡོད། ག་རེ་བྱེད་དགོས་ཡིན་ནའི་དེ་གཟབ་གཟབ་བྱས། དོན་དག་མེད་པའི་སེམས་ནང་ལོགས་ལ་མ་སྐྱིད་པ་ཞེ་པོ་ཅིག་བྱས་ནས་བྱས་བསྡད་ན་དེ་སྡུག་བསྔལ་སྣོན་པ་རེད། བཅོས་སུ་ཡོད་ན་ནི་བཅོས་ཆོག་གི་རེད། སེམས་ཁྲལ་བྱེད་དགོས་ཡ་མི་འདུག་བཅོས་སུ་མེད་ན་ནི་སེམས་ཁྲལ་བྱས་ནས་ཕན་ཡ་མི་འདུག་བསམ་པ་བྱས་བྱས། ཨེ་ཁོ་བློ་ཁོག་རུ་བྱས་བྱས་འདུག་བསྡད་བཞག་ན། དེ་ནི་སེམས་ཁྲལ་ཉུང་བ་རེད། ཡིད་མི་བདེ་བ་ཉུང་བ་རེད། ཡིད་མི་བདེ་བ་ད་གཡོལ་ཐབས་དེ་འདྲ་ཡིན་པ་རེད་འདུག་བྱས་ནས། ད་དེ་ནས་བདག་གམ་བདག་གི་བཤེས་རྣམས་ལ། ད་ཡིད་མི་བདེ་བ་ཡོང་ཡག་གི་གཞི་རུ་དེ་ལ། ཀུན་ནས་བརྣབ་སེམས་སྐྱེ་བའི་གཞི་ཟེར་གསུངས་བསྡད་ཡ་དེ་ལ། སོ་སོ་ཡིན་ནི་བདག་གམ། བདག་གི་མཛའ་བཤེས་ལ་སྡུག་བསྔལ་བྱུང་ན་མི་དགའ་བ། དང་ཨ་ནི་བརྙས་པ་བྱུང་ན་མི་དགའ་བ། ཚིག་རྩུབ་བྱུང་ན་མི་དགའ་བ། མི་སྙན་པ་བྱུང་ན་མི་དགའ་བ་བྱས། ད་སོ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 འི་དགྲ་ལ་ཨ་ནི་དེའི་ལྡོག་ཕྱོགས་བདེ་བ་བྱུང་ན་མི་དགའ། སྡུག་བསྔལ་བྱུང་ན་དགའ། ད་བརྙས་བཅོས་བྱེད་མཁན་མེད་པ་བྱས་ནས་ཡིན་པ་འདྲ། ད་བསྟོད་ན་མི་དགའ། བརྙས་བཅོས་བྱེད་མཁན་བྱུང་ན་དགའ། ད་ག་ནང་བཞིན་གྱི་ཨ་ནི་སོ་སོའི་དགྲ་ལ་ཚིག་རྩུབ་ངན་སྨྲས་བརྗོད་ན་དགའ། བསྟོད་ན་མི་དགའ། སྙན་གྲགས་བྱུང་ན་མི་དགའ། མི་སྙན་པ་བྱུང་ན་དགའ། དེ་འདུག་བ། བདག་གམ་བདག་གི་བཤེས་རྣམས་ལ། སྡུག་བསྔལ་བརྙས་དང་ཚིག་རྩུབ་དང་། མི་སྙན་ཞེས་བྱ་མི་འདོད་དེ། དགྲ་ལ་དེ་ལས་བཟློག་པས་སོ། ད་འཇིག་རྟེན་ཆོས་བརྒྱད་ཟེར་ཆགས་ཀྱི་ཡོད། འཇིག་རྟེན་ཆོས་བརྒྱད་གསུང་གི་ཡོད་རེད། སྡུག་བསྔལ་དང་བདེ་བ་གཉིས་བྱས། ད་ག་རེ་བྱུང་རེད། འཇིག་རྟེན་མཁྱེན་པ་རྙེད་དང་མ་རྙེད་དང་། ད་རྙེད་པ་ཟེར་ཡ་དེ་རྙེད་པ་བྱུང་ན་དགའ་བ། རྙེད་པ་མེད་པས་བརྙས་ན་མི་དགའ་བ། ཚིག་རྩུབ་ཟེར་ཡ་དེ་གི་བསྟོད་སྨད་ཟེར་ཡ་དེ་ཡིན་པ་རེད། སྨད་པས་སྨད་ན་སྨད་པ་དང་བསྟོད་པ། བསྟོད་སྨད་གཉིས་བྱས། དེ་ནས་མི་སྙན་པ་ཟེར་ཡ་དེ་ཚིག་དེ་དངོས་སུ་སྨོས་ནས་སྙན་པ་དང་མི་སྙན་པ་གཉིས་བྱས་ནས་དེ་བརྒྱད་པོ་དེ་འཇིག་རྟེན་ཆོས་བརྒྱད་ཟེར་ཡ་དེ་རེད། བསྟོད་ན་དགའ། སྨད་ན་མི་དགའ། རྙེད་པ་བྱུང་ན་དགའ། རྙེད་པ་མ་བྱུང་ན་མི་དགའ། བདེ་ན་དགའ། སྡུག་ན་མི་དགའ་བ། སྙན་གྲགས་བྱུང་ན་དགའ། མིང་ཤས་བྱུང་ན་མི་དགའ་བ། ད་བ་དེའི་དེ་ང་རང་ཚོ་ནམ་རྒྱུན་མི་ཚེའི་ནང་ལོགས་འདི་གལ་ཆེན་པོ་འདུག་བ། གལ་ཆེན་པོ་བརྩི་གི་ཡོད་རེད་ད་ང་ཚོ། ད་ཆོས་པ་དངོས་གནས་ཅིག་གི་རོ་མཉམ་པ་དེ་འདྲས་ཀྱི་བདེ་དང་མི་བདེ། སྙན་དང་མི་སྙན། རྙེད་དང་མི་རྙེད། བསྟོད་དང་སྨད་ཟེར་ཡ་དེ་ཚོ་གྲས་རོ་མཉམ་ནས་བསྡད་ཐུབ་པ་བྱུང་ན་ཁོ་སེམས་ལ་ཡ་འཁྲུག་ཡ་དེ་ཞེ་དྲག་ཉུང་བ་ཡིན་པ་རེད། སོ་སོ་གཏམ་ལ་ཤེད་པོ་ཅིག་བརྩིས་བྱས་བསྡད་མཁན་གྱི་མི་དེ་ཚོ་གྲས་གོམ་པ་རྒྱག་སྟངས་ཡང་ཏོག་ཙམ་མི་འདྲ་རུ་བྱེད་དགོས་ཡ་རོ། ཁོ་རང་གཤིས་དེ་ཁྱོན་ནས་བསྟན་མ་ཐུབ་པ་བྱས་བྱས་དེ་རེད་འདུག་བ། ཟོན་རུ་ཁོ་ར་པའི་འདྲ་ཆགས་ཁོ་ར་བྱས་བྱས། ཙང་ནམ་རྒྱུན་བ་ངའི་གཤིས་ཀ་རུ་ཁོ་ཁ་ཐུག་ཁ་ཐུག་ཁ་ཐུག་བྱས་བྱས་དེ་ཁོ་ར་མ་གཏོགས་དེ་བས་ཅིག་འདྲ་ཆགས་རུ་བྱས་སོར་དེ་ཤེས་ཀྱི་ཟེར་མེད་ལ་དགའ་པོ་ཟེར་མཁན་མི་འདུག་ཡང་ངས་སྒྲུང་ཅིག་བཤད་ག་ལོ་གཅིག་ཅིག་ད་ལྷོ་ཨ་མི་རི་ཀའི་ལུང་པ་གཅིག་ནང་ལོགས་ལ་ཡ། ང་སླེབས་ཅིག་ཁ་ཐུག་དེ་ཆོས་བརྒྱུད་འདྲ་མི་འདྲ་མང་པོ་ཅིག་མི་སྣ་རུག་རུག་བྱས་བྱས། ང་ཚོ་ད་ནམ་རྒྱུན་རྟག་པར་དེ་འདྲ་ཚོགས་ཀྱི་ཡོད་རེད། ཨོ་དེ་འདྲའི་ཅིག་ཚོགས་ཆེན་སོགས་ཚོགས་པ་རེད། དེའི་ས་ལ་ཡ་ཉི་ཧོང་གི་ཆོས་པ་ཅིག་འདུག་ཨ་ནི་ཉི་ཧོང་གི་ཆོས་པ་ཚོས་ནམ་རྒྱུན་ཨ་ནི་ག་སོག་རེད་ཕ་གི་ཕྱག་སྲོལ་རུ་དེ་ལ་ཡ་ཕྲེང་བ་འདུག་ཐོགས་བྱས། སྨོན་ལམ་རུ་རྒྱག་གི་རྒྱག་གི་ལ་ཕྲེང་བ་འདུག་ཐོགས་ནས་བྱས་ཅིག་ཡོང་གི་འདུག་ག་ཨ་ནི་ཁོང་གིས་དེ་བརྩི་བཀུར་ཞེ་དྲག་བྱས་བྱས། ཨ་ནི་ཕྲེང་བ་དེ་འདུག་ཐོགས་སོང་། དེ་ནས་ཕྲེང་ཐག་དེ་ཆད་སོང་། ད་ཕྲེང་ཐག་ཆད་བྱས་ཕྲེང་བ་དེ་འཐོར་སོང་། ཡིན་ནའི་ཁོ་རང་ཁྱོན་ནས་དེ་ཨ་འདྲ་ཕྲེང་བ་ག་གེ་མེད་བྱས་མེད་པ་བཟོ་བྱས་ཨ་འདྲ་བརྩི་བཀུར་ཞིག་འདུག་ཟེར་བསྡད་སོང་། ང་གད་མོ་ཞིག་ཤོར་རེད། འདི་ཆོག་གི་མི་འདུག་ག་ཡ་རྒན་པ་54ལོ་ལ་ང་རྒྱ་ནག་ལ་ཕྱིན་པའི་ཁ་ཐུག་ལ་ཡ་མི་གེ་པེ་ཅིང་ལ་ཡ། ང་མི་གེ་དེ་པེ་ཅིང་ལ་ཡ་ཉི་མ་གཅིག་ད་རྒྱ་གར་གཞུང་ཚབ་ཀྱི་དེ་ང་ཐུག་ག་སླེབས་བྱུང་། ཙང་རྒྱ་མི་ཚོས་སྒམ་པོ་ཞེ་དྲག་བྱེད་ཀྱི་རེད་པ། བརྩི་བཀུར་ཞེ་དྲག་བྱེད་བསྡད་ཀྱི་རེད་པ། ད་ང་ཚོའི་དེ་ཅོག་ཙེ་སྒང་དེ་ཤིང་ཏོག་དེ་འདྲ་བསྒྲིགས་ཤོག་རེད། དེ་རྒྱ་གར་གཞུང་ཚབ་ཀྱི་མི་དེ་དེ་ཡོང་། ང་དེ་ཡོད། ཁྲ་རིང་སྐད་སྒྱུར་རེད། དེ་རྒྱ་མི་དཔོན་པོ་ཁོ་ཚོ་ཁ་ཤས་ཡོད་རེད། ཁོ་པས་བརྩི་བཀུར་ཞེ་དྲག་བྱས་བྱས་འདུག་བསྡད་སོང་། དེ་ནས་ག་ས་སུ་ནས་ཅིག་བ་ཅིག་ལ་ཅིག་ཇ་བླུགས་པ་ཡིན་ན་ཅིག་བྱེད་ཡ་ཉིན་ཞིག་ལ་ཡ། ཤིང་ཏོག་བླུགས་བཞག་པའི་སྣོད་ཆས་འདི་སྟོབས་ཀྱོག་ལོག་པ་རེད། ཁོ་རི་རེད། དེ་དུས་ཡ་རྒྱ་མི་དཔོན་པོ་ཚོ་བརྩི་བཀུར་བྱས་བསྡད་མ་སོང་། ཨེ་ནི་ད་གིན་བརྩི་བཀུར་བྱས་བསྡད་མཁན་དེ་ད་དགའ་པོ་བཀུར་བྱས། ཨེ་ནི་ཤིང་ཏོག་འཐོར་ཏེ་ས་ཚོད་ག་ལ་རྒྱུག་བྱས། ཡ་དེ་ཡ་ཡག་པོ་རེད་བྱུང་ཟེར་ཡ་འདྲ་ཆགས་པོ་རེད་བྱས། བྱས་ཙང་ཡ་ང་དེ་རྒྱ་མི་ཤོར་རེད། ད་གིན་པས་དཔང་པོ་ཞེ་དྲག་བྱས་སྡོད་མཁན་དེ་ཤིང་ཏོག་སྒུལ་ཤུགས་ལོག་པའི་རྗེས་ལ་ཡ་ཨེ་ནི་པས་དེ་དགའ་པོ་བཀུར་བྱས་པས་བྱུང་གི་བསྡད་དེ། དེ་གི་ག་སོག་རེད་ཕ་གི་ཚུགས་པོ་རུ་བྱུང་། ད་གིན་བརྩི་བཀུར་ཞེ་དྲག་བྱས་བསྡད། ད་དེ་དུས་ཡ་པུས་མོ་བཙུགས་བྱས་ཨེ་དེ་བྱས་བསྡད་དེ། འདྲ་ཆགས་པོ་རུ་བྱུང་རུ་འདྲ་ཆགས་པོ་བཟོ་བ་རེད། ཁོ་སྙིང་རྗེ་རུ་ཞིག་ཁོ་ཡ་མཚན་པོ་རུ་ཞིག་འོ་དེ་འདྲ་རེད། བྱས་ཙང་འོ་ད་དེ་ཚོའི་གྲས་དེ་ང་ཚོ་ འཇིག་རྟེན་མཁྱེན་པ་རྙེད་དང་མ་རྙེད་དང་། བསྟོད་དང་སྨད་དང་ཨ་ནི་ག་རེ་རྙེད་པ་དང་མི་རྙེད་པ་དང་སྙན་དང་མི་སྙན་གསུངས་པ་ནང་བཞིན་དེ་རེད་ཤག་འཇིག་རྟེན་ཆོས་བརྒྱད་ལ་ཞེ་པོ་ཅིག་གཙིགས་ཆེན་པོར་བྱས་རྩ་ཆེན་པོ་བྱས་ན། དེའི་ཞི་བདེ་བརླག་ཡག་ཅིག་རེད་ཤག་རྗེ་བཙུན་མི་ལ་དཔེ་རེད་པ། འཇིག་རྟེན་ཆོས་བརྒྱད་ལ་རོ་མཉམ། རེད་དང་ཅིག་བསྟོད་ནས་བསྟོད་སྨད་ནས་སྨད་དོན་དག་ཡིན་ཉིན་སོ་སོ་སེམས་ནང་ལོགས་ལ་ཞུ་དག་བཏང་ནས་དངོས་གནས་བཅོམ་ལྡན་འདས་ཀྱི་བཀའ་དང་མ་འགལ་བ། རྒྱལ་བའི་དགོངས་པ་དང་མཐུན་པ། དངོས་གནས་ཅིག་བསམ་ངན་མེད་པ། དུས་རྟག་ཏུ་སེམས་པ་བཟང་པོ་བྱས་དྲང་པོ་དྲང་བཞག་བྱས་སྡོད་ཡག་ཅིག་བྱུང་ན་ཕྱི་ལོགས་ནས་ཐབས་ག་རེ་མཐོང་ནས་མ་མཐོང་ནས་ཁྱད་སེམས་འདུག་པ། ནམ་རྒྱུན་དེ་འདྲ་ངས་དེ་བཤད་བསྡད་ཀྱི་ཡོད། མི་ཁ་ཤས་ཀྱིས་ནི་ཅིག་དེ་བ་ནས་ཡང་ཅིག་ཕྱོགས་འགའ་ཤས་ནས་པའི་སྐྱོན་བརྗོད་བྱ་བྱས་བྱས་ཧ་ལམ་པའི་དུས་གསོན་པར་ཞིག་རེད་དོ་འདམ་འདྲ་བཤད་ཀྱི་འདུག་ག་དེ་བ་རྒྱ་མི་དྲིལ་བསྒྲགས་བྱེད་མཁན་རེད། རྒྱུན་དཔོན་པོ་རུ་ཁ་ཤས་ཀྱིས་ང་དེ་བས་ཞིབ་ཞིག་རེད་ཟེར་གྱི་འདུག་ག་ཁ་ཤས་དེ་འདྲ་སྐད་ཆ་དྲིས་ཀྱི་ཁྱོད་ག་རེ་དྲན་གྱི་འདུག་ཟེར་དེ་འདྲ་ཟེར་མཁན་དྲན་མཁན་དེ་འདྲ་ཡོང་གི་ང་ག་གེ་དྲན་གྱི་འདུག་ཟེར་ཡིན། ང་ནི་མི་རང་ཅིག་བསྡད་དེ་ཡོད། བཅོམ་ལྡན་འདས་ཀྱི་དགེ་སློང་རང་ཅིག་བསྡད་དེ་ཡོད། ཡར་སངས་རྒྱས་རེད་ཟེར་ལབ་ནས་མཐོ་རུ་འགྲོ་ཡ་མི་འདུག་བདུད་རེད་ཟེར་ལབ་ནས་ང་དམའ་རུ་འགྲོ་ཡ་ག་གེ་མི་འདུག་ག་ལབ་ནས་ལབ་ཁྱད་ག་གེ་མི་འདུག་ཟེར་འདུག་ཟེར་དེ་ཡོད། དྲན་གྱི་འདུག་ག་གེ་མི་འདུག་ཟེར་བ་དེ་འདྲ་ཡིན་དུས་ཁོ་ད་ངས་མི་འཇིག་རྟེན་ཆོས་བརྒྱད་སྤངས་ཏེ་སྤངས་ཡོད་ཟེར་ཟེར་གྱི་མེད་དེ། གང་ལྟར་ཅིག་ག་ཚོད་ཐུབ་ཐུབ་ཀྱི་རོ་མཉམ་རུ་འདུག་བྱས་ཡོང་ན་དེ་ཕན་གྱི་འདུག་ག་དེ་ད་ང་རང་ཚང་མ་ལོག་འོ་ད་འདི་གསུང་གི་ཡོད། ད་གང་ལྟར་བ་དེ་འདྲས་ཀྱི་ཅིག་རྙེད་བཀུར་སྙན་གྲགས་དེ་འདྲས་ལ་དཔེ་ཞེ་པོ་ཅིག་གཙིགས་ཆེན་པོ་བྱས་ན་དེའི་ཚོད་ཀྱིས་སེམས་མ་སྐྱིད་པ་མང་ཡོང་གི་རེད། ཡིད་མི་བདེ་བ་མང་ཡོང་གི་རེད། ད་ག་ནང་བཞིན་གྱི་དཔེ་དགྲ་དང་གཉེན་ཟེར་ནས་དུམ་བུར་གཉིས་ཕྱེ་བྱས་ང་ཚོ་དང་ཁོང་ཚོ་ཟེར་ཡ་གཉིས་ཕྱེ་བྱས་རང་ཕྱོགས་ལ་སྒོ་མཐའ་དག་ནས་དཔེ་བཟང་པོ་འདོད་པ་རུ་ཅིག་དང་དགྲ་ཕྱོགས་ལ་སྒོ་མཐའ་དག་ནས་ངན་པ་བྱུང་ན་བསམ་ནས་དེ་འདྲས་ཀྱི་རེ་དོགས་ཆེན་པོ་ཅིག་བསྡད་པ་ཡིན་ན་སེམས་མ་སྐྱིད་པ་ཞེ་དྲག་མང་པོ་ཡོང་གི་རེད། ད་དེ་འདྲ་ཡིན་དུས་ཨོ་དེ་དེ་ཨ་ནི་ཡིད་མི་བདེ་སྐྱེ་ཡག་གི་གཞི་དེ་ཡིད་དེ་ལ་ཨ་ནི་ག་སོགས་རེད་བུ་གས་ད་གཉེན་པོ་བསྟེན་དགོས་རེད་གསུངས་རེད། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་རྒྱུད་བརྟན་པར་མནོས། ད་རྒྱུ་མཚན་གཞན་ཡང་བདེ་བ་ཡོང་ཡག་གི་རྒྱུ་རེས་འགའ་བ་རེད། སྡུག་བསྔལ་ཡོང་ཡག་གི་རྒྱུ་རྣམ་གྲངས་མང་པོ་རེད། དེ་འདྲ་ཡིན་པ་ཡིན་དུས་མཁས་པ་ཡིན་ན་ང་རང་ཚོ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་མི་འདོད་པ་རེད། དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་ཡོང་ཡག་གི་རྒྱུ་མང་པོ་བྱུང་གི་ཡོད་པ་ཡིན་དུས་ད་དེ་གཟབ་གཟབ་བྱེད་དགོས་ཡ་ཞིག་རེད་ཤག་བདེ་བའི་རྒྱུ་དཀོན་པོ་རེད། ཁོ་ད་ག་ཟུག་རེད། གཅིག་ཡིན་ནའི་འཕྲོ་བརླག་མ་འགྲོ་རུ་ཅིག་ད་སྡུག་བསྔལ་གྱི་རྒྱུ་མང་པོ་ཞིག་ཡོད་བསྡད་པ་ད་དེ་ལ་ཡ་ཅིག་དེས་མི་ཚུགས་པ་ཅིག་ད་བྱེད་ཡ་དེ་མཁས་པ་རེད་གསུངས་ཤག་སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། སྡུག་བསྔལ་མེད་པ་ད་དེ་འདྲ་ཡིན་དུས། ད་སྡུག་བསྔལ་ཟེར་ཡ་དེ་ལ་མཐའ་གཅིག་ཏུ་པའི་སྡུག་པ་རུ་བལྟས་དེ་ཡ་དེའི་ནོར་འཁྲུལ་རེད། མཐའ་གཅིག་ཏུ་པའི་སྡུག་བསྔལ་ལ་ཡ་པའི་མི་འདོད་པའི་བློ་ག་ཚད་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ད་འདིའི་རྟགས་ཀྱི་སྡུག་བསྔལ་དང་། ཅིག་མིང་ཤས་དང་། ཨ་ནི་པའི་རྙེད་པ་མ་བྱུང་བ་དང་། ཅིག་མིས་སྨད་ར་བཏང་དང་། ཅིག་ད་དེ་ཚོའི་གྲས་ལ་མཐའ་གཅིག་ཏུ་མི་དགའ་བ་བྱེད་ཡ་དེ་ད་ཉུང་རུ་བཏང་། དེ་འདྲའི་གི་ཐོག་ནས་ད་ཡིད་མི་བདེ་བ་ཨ་ནི་མ་ཡོང་ཡག་གི་ད་ཐབས་ཤེས་འདུག་སེ་བྱ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ག་ས། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་རྒྱུད་བརྟན་པར་མནོས། དཀར་མདོག་དད་དང་དཀར་ནག་པ། བསྲེག་དང་བཅད་སོགས་ཚོར་བ་ནི། དོན་མེད་བཟོད་བྱེད་ཐར་པ་ཡི། དོན་དུ་བདག་གོ་ཅིའི་ཕྱིར་སྡར། ད་དོན་དག་ག་གེ་མེད་དེ་ངས་རྩེད་མོའི་འགྲན་བསྡུར་གྱི་ཆོས་དང་། རྩེད་མོའི་འགྲན་བསྡུར་གྱི་དོན་དག་དང་། ཅིག་ད་ག་ནང་བཞིན་གྱི་ཅིག་ལྷ་གསོལ་ཡ་ར་བོ། དེ་འདྲས་ཀྱི་སྙིང་པོ་མེད་པའི་དོན་དག་དེ་འདྲས་ཀྱི་སྒང་ལ་པའི་དཀའ་ལས་བརྒྱབ་ནས་བྱེད་མཁན་ཡོང་གི་ཡོད་རེད། དེ་འདྲས་ཡིན་དུས། ང་རང་ཚོ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ལ་མོས་པ་སྐྱེས་ནས། དེ་འདྲའི་རི་བོ་དང་ཉམས་ལེན་བྱེད་མཁན་དེ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཀྱི་ཡོད་རེད། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་དམིགས་ཡུལ་ལ་བཞག་ཡོད་རེད། སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡ་དམིགས་ཡུལ་ལ་བཞག་ཡོད་རེད། དེ་འདྲའི་གི་དགོས་པ་ཆེན་པོ་དམིགས་ཡུལ་བཟང་པོ་རང་གཞན་ཀུན་ལ་ཕན་བདེ་ཡ་འདི་དང་ཕྱི་མ་ཀུན་ཏུ་ཕན་བདེ་ངེས་ཀྱི་དོན་དག་དེ་སྒྲུབ་ཡ་ལ་ཡ་དཀའ་ངལ་ཕྲན་བུ་བྱུང་པ་ཡིན་ན་ཡང་དེ་ངེས་པར་དང་དུ་ལེན་དགོས་རེད་གསུངས་ཡིན་པ་རེད། དོན་དུ་བདག་གོ་ཅི་ཕྱིར་སྡར། སྡར་ཞེས་པ་སྡར་མ་ཟེར་ཏེ། སྡར་མ་ཟེར་ན་བློ་ཁོག་མེད་དེ་ངས་ཞེས་མི་བྱབ་ཆུང་བ་དེ་ལ་སྡར་མ་ཟེར་རེད། དེ་ཙམ་དུ་མ་ཟད་པའི་ཨེ་ནི། ག་ཚོད་རེད་བོད་སྐད་ཁ་ཁ་ལོས་ཟེར་ཡ་དེ་ཨེ་ནི་གཙོ་བོ་བསམ་བློ་གཏོང་ཕྱོགས་རེད། དང་། བསམ་བློའི་ཐོག་ནས་ཁོ་གོམས་ན་བསམ་བློའི་ཐོག་ནས་གཏོང་སྟངས་རོགས་གཅིག་བྱུང་པ་ཡིན་ན་སྤྱིར་བཏང་སྒྲུབ་ཁག་པོ་དེ་འདྲའི་ སྤྱིར་བཏང་མིས་དཀའ་ངལ་བརྩི་བསྡད་ཡ་དེ་འདྲའི་སོ་སོའི་སེམས་ལ་དཀའ་ངལ་མེད་པ་ཆགས་ཀྱི་རེད། འོ་དེ་གསུང་གི་ཡོད་རེད། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན། དེ་བས་གནོད་པ་ཆུང་གོམས་པས། གནོད་པ་ཆེན་པོ་བཟོད་པར་བྱོས། དཔེར་ན། སྦྲུལ་དང་ཤ་སྦྲང་དག་དང་ནི། བཀྲེས་སྐོམ་ལ་སོགས་ཚོར་བ་དང་། གཡན་པ་ལ་སོགས་བཅས་པ་ཡི། དོན་མེད་སྡུག་བསྔལ་ཅིས་མ་མཐོང་། ཚ་གྲང་ཆར་དང་རླུང་ལམ་དང་། རླུང་སོགས་མེད་པ་བྱས། རླུང་ལམ་དང་། ད་ཆར་རླུང་གིས་ཨ་ནི་ཅིག་ག་ཚོད་རེད་བོད་སྐད། མི་བདེ་བ་ཡོང་ཡ། ལམ་ལ་བགྲོད་ནས་མི་བདེ་བ་ཡོང་བསྡད་ཡ། དེ་བཞིན་དུ་ནད་དང་འཆིང་དང་བརྡེག་སོགས་ལ། བདག་གིས་བཟེ་རེ་མི་བྱ་སྟེ། དེ་ལྟར་བྱས་ན་གནོད་པ་འཕེལ། ད་བ་དེ་འདྲ་གི་ང་རང་ཚོ་ཅིག་དཀའ་ངལ་ཡོང་ཡ་མ་སྐྱིད་པ་ཡོང་བསྡད་ཡ་གི་རྐྱེན་དེ་ཚོའི་གྲས་དེ་ཆུང་ཆུང་ཅིག་ལས་ཤེད་པོ་ཅིག་གི་མི་བཟོད་པ་བྱས་བྱས། དེ་འདྲ་ཕྱིན་པ་ཡིན་ན་ཨ་ནི་དཀའ་ངལ་ཆུང་ཆུང་ཞིག་འཕྲད་པ་ཡིན་ནའི་དཔེ་སྡུག་སྐད་ཤོར་བསྡད་ཡ་དེ་བྱེད་ཀྱི་རེད། ད་བློ་ག་ལེ་ག་ལེར་གོམས། བློ་རྒྱ་ཡངས་པོ་བྱས། ཕྱོགས་ཡོངས་ནས་དཔེ་ལྟ་ཡག་རོགས་གཅིག་དང་། དོན་དངོས་པོའི་གནས་ཚོད་ལ་རན་པ་གཅིག་གི་བསམ་བློ་གཏོང་སྟངས་ཅིག་བྱས་པ་ཡིན་ན། ད་ཁ་སང་གོང་དུ་ལབ་པ་ནང་བཞིན་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་རྒྱུ་འབྲས་རྟེན་འབྱུང་དང་གཅིག་ལྟོས་གྲུབ་ཀྱི་རྟེན་འབྱུང་དང་གཉིས། དེ་གཉིས་ཀྱི་ལྟ་སྟངས་ཀྱི་ཐོག་ནས་འདུག་བལྟས་བྱས། ད་དེ་ཡོང་གི་རེད། ལོས་ཡོང་། དཀའ་ངལ་དེ་ཡོང་གི་རེད། ག་རེ་ཟེར་ལབ་ན། རྒྱུ་ཆ་ཚང་གྲུབ་ཟིན་པ་རེད་བསམ་པ་འདྲ་བོ། དཀའ་ངལ་དེ་ཡོང་གི་རེད། ཁོ་རྐྱེན་མང་པོ་ཅིག་གིས་ཁོ་འབྲས་བུ་དེ་འདྲ་ཅིག་ཡོང་ཡ། དོན་དེ་འདྲ་ཅིག་ཡོང་ཡ། ཁོ་ད་ཆགས་ཚར་རེད་བསམ་པ་ཅིག་དྲན་པ་ཡིན་ན། ཁོ་བསམ་བློའི་ནང་ལ་ཡ་ད་ག་ཟིག་གི་དངངས་སྐྲག་དང་། ད་ག་ཟིག་གི་ད་པའི་ཆག་སྒོ་ལངས་སོང་། ད་ང་པའི་མི་འོས་པ་ཞེ་པོ་ཞིག་ཐོག་ཏུ་བབས་བསམ་པའི་བློ་དེ་མི་ཡོང་ཅིག་ཁྱད་པར་ཆེན་པོ་འདུག་བ། འོ་འདི་གསུངས་རེད། ནད་དང་འཆིང་དང་བརྡེག་སོགས་ལ། བདག་གིས་བཟེ་རེ་མི་བྱ་སྟེ། དེ་ལྟར་བྱས་ན་གནོད་པ་འཕེལ། ལ་ལ་བདག་གི་ཁྲག་མཐོང་ན། དཔའ་བརྟན་ལྷག་པར་སྐྱེ་འགྱུར་ཡོད། ལ་ལ་གཞན་གྱི་ཁྲག་མཐོང་ན། བོག་ཅིང་བརྒྱལ་བར་འགྱུར་བ་ཡོད། བསམ་བློའི་ཁྱད་པར། དཔེར་ན། མི་འགའ་ཤས། མི་གཅིག་ལ་དང་མི་གཅིག་ལ། ག་སོགས་རེད། བོད་ཀྱི་འཁྲུག་པ་རུ་བརྒྱབ་བྱས་སོ་སོའི་ལུས་ནས་པའི་ཁྲག་དམར་རྨ་བཟོས་བྱས་པའི་ཁྲག་ཐོན་པ་ཡིན་ནའི་ད་དུང་པའི་བློ་ཁོག་ཆེ་རུ་འགྲོ་བསྡད་ཡ། སྙིང་སྟོབས་རུ་ཆེ་རུ་འགྲོ་བསྡད་ཡ་ཡོང་གི་འདུག་ག། རིགས་འགའ་ཤས་སོ་སོའི་ལུས་ནས་ཁྲག་ཐོན་པ་ད་ཨ་ཅང་དོན་དག་ད་ཨ་ཅང་ཅང་དེ་ཁྲག་གི་ཐིགས་པ་རུ་མཐོང་པ་ཡིན་ནའི་ཞེ་དྲག་རུ་ཆོད་བྱས་པའི་རིལ་འགྲོ་བྱས་པ་འདྲ་འདུག་ག། གང་ལྟར་སེམས་ཀྱི་ཨ་ནི་སེམས་ཀྱི་བློ་རྩ་བརྟན་ལོས་ཀྱི་ཁྱད་པར་ཡོང་གི་ཡོད་རེད་དེ་གསུངས་ཡིན་པ་རེད། བོག་ཅིང་བརྒྱལ་བར་འགྱུར། དེ་ནི་སེམས་ཀྱི་ངང་བརྟན་དང་། སྡར་མའི་ཚུལ་ལས་གྱུར་པ་ཡིན། བློ་སྟོབས་ཡོད་བསྡད་པ། སྙིང་སྟོབས་ཡོད་བསྡད་པ། བློ་རྩ་བརྟན་པོ་ཡོད་བསྡད་པ། དེ་དང་སྡར་མ་དེ་མི་འདར་སིག་རྒྱག་མཁན། བློ་ཁོག་མེད་བསྡད་མཁན། བྱབ་ཆུང་བ། དེ་གཉིས་ཀྱི་ད་ཁྱད་པར་དེ་ཤེས་ཀྱི་རེད། དཔེར་ན་ང་ཚོ་བོད་པའི་ནང་ལ་ཡ་ཅིག་བཙོན་ཁང་ལ་ཡ་ཅིག་ལོ་མང་པོ་བསྡད་བསྡད་མཁན། ཨོ་དེ་སྔས་མ་ང་ཚོ་དེ་ཚན་རིག་ཚོགས་འདུ་འདྲ་ཚོགས་བྱས། སྐབས་ཅིག་ལ་དེ་འདྲའི་སྐད་ཆ་བྱུང་བ་རེད། མི་ག་སོག་རེད་བོད་སྐད། ད་བསམ་བློའི་ཁྱད་པར་ག་འདྲ་ག་འདྲ་ཡོད་པ་དེ་འདྲ་གི་སྐད་ཆ་བྱུང་ནས་གཞུག་གུ་དེ་དུས་ཨ་མདོ་ཨེམ་ཆི་བསྟན་འཛིན་ཆོས་གྲགས་ལགས་ཡོད་རེད། ཁོང་ཚོའི་གྲས་བཙོན་པ་རྙིང་པ་དེ་འདྲའི་དགའ་རོགས་ད་དེ་དུས་དེ་སླེབས་བསྡད་པ་ཚོ་ལ་ཡ་ཁོང་ཚོ་ཚན་རིག་པ་ཁ་ཤས་ཤིག་བརྟག་དཔྱད་བྱེད་ག་ཕྱིན་པ་རེད། ཁོ་ཚོ་བརྟག་དཔྱད་བྱས་ནས་གཞུག་གུ་ཁོ་ཚོ་ལས་བསྡོམས་དེ་ཚོ་བརྒྱབ་ཡོང་དུས་ཙང་ནས། བཙོན་པ་ཅིག་ལོ་མང་པོ་ད་སྲོག་གི་ཉེན་ཁའི་འོག་ནས་དཀའ་ངལ་ཞེ་པོ་ཅིག་མྱངས་བསྡད་པ་དེ་ཚོའི་གྲས་དེ། སྤྱིར་བཏང་བྱས་པ་ཡིན་ན་དཀའ་ངལ་ད་ག་ཙམ་ཞིག་མྱངས་པའི་མི་དེ་ཏན་ཏན་བློ་དེ་ཏོག་ཙམ་འཁྲུག་བསྡད་མཁན་ཞིག་ཡོང་གི་རེད་དེ། དེ་ཚོ་མི་འདུག་དེ་འདྲ་བཤད་སོང་དུས། འོ་ད་འདི་ཨ་ད་འདི་སོ་བློ་རྩ་བརྟན་པོ་ཡོད་བསྡད་མཁན་ཅིག་གི་འདི་ཁྱད་པར་དེ་རེད། ད་རིགས་འགའ་ཤས་འོ་ད་པའི་དེ་འདྲ་འདྲ་བའི་ལོ་རྒྱུས་ཙམ་ཐོས་པ་ཡིན་ནའི་པའི་འདར་བྱས་བསྡད་བསྡད་ཡ་འདྲ་བོ། རིགས་འགའ་ཤས་པའི་སོ་སོ་དངོས་སུ་ལོ་མང་པོ་ད་ག་ཙམ་རིང་ལ་དཀའ་ངལ་མྱངས་པ་ཡིན་ན་ཡང་ཁོ་བསམ་བློའི་གཏིང་དེ་ཁོ་བློ་རྩ་བརྟན་པོ་ཡོད་པའི་ཆ་ནས་ཡང་ཁོ་སེམས་པའི་ཞེ་དྲག་རང་མ་འཁྲུག་པ་དེ་འདྲའི་གི་ཁྱད་པར་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲ་བཤད་སོང་དུས། སྡར་མའི་ཚུལ་ལས་གྱུར་པ་ཡིན། དེ་བས་གནོད་པ་ཁྱད་བསད་ཅིང་། སྡུག་བསྔལ་རྣམས་ཀྱིས་མི་ཚུགས་བྱོས། ད་ཡིད་མི་བདེ་བ་མ་ཡོང་ཡག་དེ་དག་གསུང་གི་ཡོད་རེད་ད། སྡུག་བསྔལ་ཟེར་ལབ་དུས་པའི་མིང་ཐོས་པ་ཡིན་ན་ཡང་སྡུག་བསྔལ་ཟེར་ཡག་གི་ཚིག་དེ་ཐོས་ན་ཡང་ཅིག་པའི་སྙིང་རྩ་འདར་ཡག་གི་བཟོ་འདྲ་དེ་འདྲས་མ་བྱེད། ཅིག་པའི་རྣམ་དཔྱོད་ཡངས་པར་བྱས་བྱས་ཨ་ནི་པའི་ཁོག་རྒྱ་ཆེན་པོ་བྱས་བྱས་བསམ་བློ་གཏོང་ཟེར་ཡིན་འདྲ། སྡུག་བསྔལ་རྣམས་ཀྱིས་མི་ཚུགས་བྱོས། མཁས་པས་སྡུག་བསྔལ་བྱུང་ཡང་ནི། སེམས་ཀྱི་རབ་དང་རྙོག་མི་བྱ། དེ་ལྟ་བུའི་རྣམ་དཔྱོད་ཅན་སྙིང་རྩ་བརྟན་པོ་ཡོད་བསྡད་པ་དེ་འདྲའི་གི་མཁས་པ་དེ་གིས་ཅིག་ རྐྱེན་ངན་བྱུང་བ་དང་། ཅིག་ལུས་ལ་ནད་ན་ཚ་འདྲ་བྱུང་བ་དེ་འདྲ་ཡོང་བའི་ཁ་ཐུག་ལ་ཨེ་ནི་སེམས་ཀྱི་སེམས་ཞི་བདེ་སེམས་པའི་དྭངས་མ་རུ་དེ་ཨེ་ནི་རྙོག་པར་མི་བྱ། ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་། ཉོན་མོངས་དང་འཐབ་པའི་གནས་སྐབས་ལ། ད་ང་ཚོ་ག་ཚོད་རེད། ཉོན་མོངས་དང་གཡུལ་འགྱེད་པ་རེད་པ། དཔེར་ན་ཞེ་སྡང་འདྲ་པོ་ཅིག་གིས་ཆགས་སྡང་གི་ཞེ་སྡང་གིས་ཕ་རོལ་པོ་ལ་གནོད་སྐྱེལ་བསམ་པ་ཅིག་ཕ་རོལ་པོ་ལ་དཔེ་སྡང་སེམས་ཅིག་གིས་སྡང་བའི་སེམས། མི་འདོད་པ་སྐྱབས་ཀྱིས་ཆོག་པའི་བློ་ཤུགས་དྲག་པོ་ཅིག་ཡོད་དེ་ངས། ད་དེ་ལ་ཉེས་དམིགས་བསྟན་ནས་འདི་བྱེད་རུང་གི་མ་རེད། ད་ཕ་རོལ་པོ་ཡལ་བར་འདོར་རུང་གི་མ་རེད། ཕ་རོལ་པོ་ལ་བྱམས་བརྩེ་དགོས་ཀྱི་རེད་བསམ་པའི་བློ་གཉིས་པོ་དེ་དཔེ་དངོས་གནས་འགལ་ཟླ་རེད་འདུག་ག་ཁ་སང་ལབ་པ་ནང་བཞིན་ཁོ་འཛིན་སྟངས་འགལ་བ་རེད་འདུག་ག་གཅིག་གིས་ཡལ་བར་མི་འདོར་བ་རེད། གཅིག་གིས་ཡལ་བར་དོར་བ་ཙམ་དུ་མ་ཟད་པའི་དཔེ་བ་ཚོ་ལ་ཕ་གིའི་གནོད་པའི་བསམ་པ་ཡོད་བསྡད་པ་ཅིག་དེ་གཉིས་པོ་དེ་འགལ་བ་རེད་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ཞེ་སྡང་ལ་ཉེས་དམིགས་སུ་བལྟས་ནས་ཞེ་སྡང་སྡོམ། བཟོད་པ་ལ་དང་དོད་བྱས་ནས་བཟོད་པ་སྤེལ་ཡིན་དུས་ཙང་ནས་དམག་རྒྱབ་པ་ནང་བཞིན་རེད་བ། གཡུལ་བཤམས་པ་ནང་བཞིན་རེད་འདུག་བ། འཁྲུག་པ་རྒྱབ་པ་ནང་བཞིན་རེད་བ། དེ་འདྲ་ཡིན་དུས་ཙང་ནས་སྤྱིར་ག་སོགས་རེད་ཕ་གི་བློ་མི་མཐུན་པ་གཉིས་ཀྱིས་འཁྲུག་པ་རྒྱབ་པའི་ཁ་ཐུག་ལ་བདེ་བ་ཟེར་དེ་མི་འདུག་ག་གང་ལྟར་གཅིག་གིས་གཅིག་ལ་དཔེ་དགྲ་ཁ་གཏད་བྱས་ནས་ཁ་གཏད་བཅག་གི་ཡོད་པ་ཡིན་དུས་གཡུལ་འགྱེད་པའི་སྐབས་ལ་ཡང་བདེ་བ་ཟེར་དེ་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ཆོས་པ་གཅིག་གིས་སངས་རྒྱས་ཀྱི་ཆོས་པ་དེའི་ནང་ཚན་ནས་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱས་ནས་ཨེ་ནི་སེམས་ཀྱི་ད་སྐྱོན་ལ་ཡང་ཁ་གཏད་བཅག་མཁན་འདི་གིས་ཉོན་མོངས་པ་དང་གཡུལ་འགྱེད་པའི་གནས་སྐབས་ལ་བདེ་བ་ཡོང་ཡ་ཡོད་མ་རེད། གཡུལ་འགྱེད་པའི་གནས་སྐབས་ལ་དཀའ་ངལ་ཡོང་གི་རེད། ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་། དེ་ལྟ་ན་ཡང་ཉོན་མོངས་པ་ལ་ཁ་གཏད་བཅག་ནས་ཉོན་མོངས་པའི་དགྲ་ལས་རྒྱལ་བ་ཞིག་བྱུང་བ་ཡིན་ན་དེ་དངོས་གནས་དྲང་གནས་ཀྱི་དཔའ་བོ་རེད། དངོས་གནས་དྲང་གནས་ཀྱི་ཕ་གི་ག་ཞུ་རེད། ཕ་གི་སྙིང་སྟོབས་ཡོད་པ་རེད། རྣམ་དཔྱོད་ཅན་རེད། དངོས་གནས་རང་ཕ་གི་ད་ག་ཞུ་རེད། ཕ་གི་དགྲ་ངོ་མ་ལས་ད་ནང་གི་དགྲ་ངོ་མ་དེ་ལས་ད་རྒྱལ་ཐུབ་པ་ཞིག་བྱུང་བ་རེད། དེ་དཔའ་བོ་རེད་གསུངས་རེད། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་དག་རྒྱལ་བྱེད་དཔའ་བོ་སྟེ། ལྷག་མ་རོ་ལ་གསོད་པའོ། ཞེ་སྡང་གི་གཞན་དབང་ལ་བཏང་ནས། ཨེ་ནི་དཔེར་ན་ཕ་རོལ་ལ་ཡ་ཁ་གཏད་བཅག་ནས་རང་ཞེ་སྡང་གི་གཞན་དབང་ལ་བཏང་ནས་ཕྱིན་པ་ཡིན་ན་དེ་ནི་ཕ་རོལ་པོའི་དགྲ་བོ་དེ་མཐར་ཁོ་རང་ཤི་འགྲོ་རྒྱུ་རེད་མ་གཏོགས་ཁོ་མ་ཤི་གསོན་པོར་དུས་རྟག་ཏུ་གནས་ཡ་ནི་མེད་པ་རེད། དེ་འདྲ་ཡིན་དུས་ཧ་ལམ་པའི་རོ་ལ་གསོད་པ་ནི་རོ་ལ་པའི་མཚོན་བཙུགས་པ་ནང་བཞིན་རེད་གསུངས་ཡ་ཡིན་པ་རེད། ལྷག་མ་རོ་ལ་གསོད་པའོ། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བས་དྲེགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ། གཞན་ཡང་སྡུག་བསྔལ་ཟེར་ཡ་དེ་ཁོ་ཡོན་ཏན་རུ་གཅིག་ཡོད་རེད། སྡུག་བསྔལ་བྱུང་ན། སྡུག་བསྔལ་གྱི་ཡིད་སུན་ན། ཨེ་ནི་སྡུག་བསྔལ་གྱི་རྒྱུ་ག་རེ་བྱེད་ཀྱི་འདུག་ག་གཞི་ནས་ཉོན་མོངས་ལ་བསམ་བློ་བཏང་ཡ་ཅིག་ཡོང་གི་རེད་བ། ལ་སྡུག་བསྔལ་ག་གེ་མེད་པ་བྱས་ནས་དཔེར་ན་མི་གཅིག་མི་ཕལ་པ་རུ་གཅིག་གིས་མི་ཚེ་སྐྱིད་པོ་བཞག་འདུག་ཟེར་བས་དངུལ་རུ་བཟོས་འདུག་བྱས་ད་སྐྱིད་པོ་བཞག་འདུག་ཆང་འཐུང་ཨ་རག་འཐུང་གང་བྱུང་མང་བྱུང་བྱས་བྱས་བསྡད་དེ་སྐྱིད་པོ་བཞག་འདུག་བསམ་དྲན་དེ་ངས་བྱས་པ་ཡིན་ན། ཨེ་ནི་ཁོས་ལུས་ལ་གནོད་ཀྱི་ཡོད་པ་དང་མཆིན་པ་ལ་གནོད་ཀྱི་ཡོད་པ་བས་ཨ་རག་གང་བྱུང་མང་བྱུང་འཐུང་ཉལ་ཐག་འཐེན་དེ་འདྲ་བྱས་ནས་ལུས་ལ་གནོད་ཀྱི་ཡོད་པ་དེའི་དེ་དོ་སྣང་ཡོང་མ་རེད་བ། ཨོ། ད་འདིས་སྡུག་བསྔལ་སྤྲད་ཀྱི་འདུག་ག་འདིས་རྙོག་དྲ་བཟོ་གི་འདུག་ག་བསམ་པ་ཅིག་བསམ་བློ་ཅིག་འཁོར་བ་ཡིན་ན། ཁོ་མ་སྐྱིད་པ་བྱུང་བ་ཡིན་ན་དཔེ་རུ་ཆ་བཞག་ན་ཨ་རག་ཞེ་པོ་ཅིག་བཏུང་བྱས་ཁོ་མཆིན་པ་ལ་ཡ་སྐྱོན་ཤོར་ཡ་ཅིག་མགོ་ཅིག་ཚུགས་ནས་མཆིན་པའི་ན་ཚ་ཅིག་བྱུང་བ་ཡིན་ན། ཨེ་ནི། མཆིན་པའི་ནད་ཀྱི་སྡུག་བསྔལ་དེ་ཡི་རྐྱེན་པས་ཨ་རག་གང་བྱུང་མང་བྱུང་བཏུང་བྱས་པ་དེའི་ཉེས་དམིགས་མཐོང་བྱས་ད་དེ་ལས་ཐར་འདོད་བྱེད་ཡ། ཨ་རག་བཏུང་ཡ་ཉུང་རུ་གཏོང་ཡ་ཅིག་གཞི་ནས་ཡོང་གི་རེད་བ། དེ་ག་རེ་བྱུང་བ་རེད་ལབ་ན། ཨ་རག་བཏུང་པའི་ཉེར་ལེན་གྱིས་ལུས་ལ་ནད་ཕོག་པའི་སྡུག་བསྔལ་དེ་སྡུག་བསྔལ་དུ་མཐོང་ཡོང་དུས་དེ་ལས་ཨེ་ནི་ཐར་ཡ་ཅིག་བྱུང་བ་རེད་བ་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བས་དྲེགས་པ་སེལ་བར་བྱེད། སྡུག་བསྔལ་སྡུག་བསྔལ་དུ་མཐོང་ཡོང་དུས་ཙང་ནས་སྡུག་བསྔལ་ཤེས་པ་བྱུང་ན་སྡུག་བསྔལ་དེ་ལས་ཐར་འདོད་ཡོང་གི་རེད། སངས་རྒྱས་པའི་དཔེར་ན་ཆོས་བྱེད་མཁན་གཅིག་གི་ངོས་ནས་བཤད་པ་ཡིན་ན། ཇི་ཙམ་གྱི་སྡུག་བསྔལ་གྱི་རྣམ་གཞག་སྡུག་བསྔལ་གྱི་ག་སོགས་ད་རྣམ་འགྱུར་མཐོང་པ་དེའི་ཚོད་ཀྱིས་དེའི་རྒྱུ་ཉོན་མོངས་ལ་མི་དགའ་བ་ཡོང་ཡ་དང་ཉོན་མོངས་ལས་ཐར་འདོད། སྡུག་བསྔལ་གྱི་རྒྱུ་སྡིག་པ་ལ་ཡ་ཨེ་ནི་སྤོང་འདོད་ཀྱི་བློ་སླེབས་ཡོང་གི་རེད། ས་འདི་སྡུག་བསྔལ་གྱི་ཡོན་ཏན་ཅིག་རེད་གསུངས་པ་རེད། སྐྱོ་བས་དྲེགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡུག་བསྔལ་གྱི་སྡུག་བསྔལ་ཙམ་དུ་མ་ཟད་པའི་འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་རྣམ་གྲངས་མང་པོའི་ཐོག་ནས་སྡུག་བསྔལ་རྒྱ་མཚོ་ལ་སོགས་པ་འདི་འདྲ་གི་རྣམ་གྲངས་མང་པོའི་ཐོག་ནས་སྡུག་བསྔལ་སྒོམ་ཡ་དེ་རང་ཉིད་ཡིན་ནའི་ཐ་ ཐར་པ་དོན་གཉེར་གྱི་བློ་སྐྱེ་ཡ། ཉོན་མོངས་ཀྱི་ཉེས་དམིགས་མཐོང་ཡ། གཞན་སྟེང་ལ་བསམ་བློ་བཏང་ཡོང་དུས་གཞན་ལ་སྙིང་རྗེ་སྐྱེས་ནས། མདོར་ན་སྲིད་པ་གསུམ་གྱི་སེམས་ཅན་མཐའ་དག་ཨ་ནི་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་བྱའོ་སྙམ་པའི་བློ་སྐྱེ་ཡ་ལ་ཁོས་རོགས་བྱེད་འདུག་བྱས་ཙང་སྡུག་བསྔལ་ཟེར་ཡ་དེ་བསམ་མི་ཆོག་པ་བསམ་མི་རུང་བ་ཐོས་མི་རུང་བ་ཅིག་མ་རེད། སྡུག་བསྔལ་ཟེར་ཡ་དེ་བསམ་དགོས་པ་རེད། ཁྱད་མཚར་མི་འདུག་གས། དེ་འདྲའི་བསམ་བློ་བཏང་ཡོང་དུས་ཅིག་སྡུག་བསྔལ་ཅིག་འཕྲད་ཡོང་དུས་པས་ཁྱོད་ལ་པས་ག་ཟེར་རེད། མི་བཟོད་རོགས་བྱེད་དེ་ཡ་དེ་མ་ཡོང་ཅིག་གི་དེ་འདྲའི་ཅིག་གི་སྒོ་ནས་ཡིད་མི་བདེ་བ་མ་ཡོང་ཡག་ཐབས་ཤེས་བྱས་པ་ཡིན་པ་རེད། མཁྲིས་པ་ལ་སོགས་སྡུག་བསྔལ་གྱི། མཁྲིས་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་ཆེ་ལ་མི་ཁྲོ་བར། འབྱུང་གནས་ཆེ་ལ་མི་ཁྲོ་བར། སེམས་ཡོད་རྣམས་ལ་ཅི་སྟེ་ཁྲོ། ད་དངོས་གནས་བྱས་པ་ཡིན་ན་མཁྲིས་པ་ལ་སོགས་པ་པའི་ནད་རིགས་404ཡོང་བསྡད་ཡག་གི་ལུས་འདི་ལ་ཁྲོ་དགོས་ཡ་རེད། རེད་དེ་དེ་ལ་མི་ཁྲོ་བར་ཨེ་ནི་སེམས་ཡོད་རྣམས་ལ་ཅི་སྟེ་ཁྲོ། ད་དེ་མ་བང་ཅིག་ད་དོན་ཡང་རེད་ཤག་དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ། དཔེར་ན་མི་འདོད་བཞིན་དུ་ཡང་ནད་འདི་འབྱུང་བར་འགྱུར་བ་ལྟར། དེ་བཞིན་མི་འདོད་བཞིན་དུ་ཡང་ནན་གྱིས་ཉོན་མོངས་འབྱུང་བར་འགྱུར། ད་བ་འདི་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡ་འདི་བཤད་ཡོང་གི་རེད། ད་ག་ནང་བཞིན་གྱི་ལྟོས་གྲུབ་ཀྱི་རྟེན་འབྱུང་འདི་བཤད་ཡོང་གི་འདུག་ག་སྡུག་བསྔལ་ཟེར་ཡ་དེ་རྒྱུ་མེད་པ་ལས་ཡོང་གི་མ་རེད། རྒྱུ་མཐར་གཏུགས་ན་རང་རྒྱུད་མ་ཐུལ་བ་དེ་གིས་བྱུང་བ་རེད་བསམ་ནས་བསམ་པ་ཡིན་ན། སྡུག་བསྔལ་ཡོང་ཡག་གི་སྡུག་བསྔལ་ཅིག་སྐྱེ་སྡུག་བསྔལ་སློང་མཁན་གྱི་ཕྱི་རོལ་གྱི་རྐྱེན་ལ་ཡ་ཁོང་ཁྲོ་ཟ་གི་མ་རེད་བ། ཡིད་མི་བདེ་བ་ཡོང་གི་མ་རེད་བ། ཡིད་མི་བདེ་བ་ག་སོགས་རེད་པས་སེམས་ལྡན་ལ་ཡ་སེམས་ཡོད་ཅིག་ལ་ཡ་མི་དགའ་བ་བྱེད་དེ་ཡ་དེ་མ་ཡོང་བ་ཅིག་དེ་རྐྱེན་གྱི་དབང་གིས་བྱུང་བ་རེད། དེ་སྔར་འདས་པའི་ལོ་རྒྱུས་ཀྱི་ཐོག་ནས་ད་རྐྱེན་ངན་དེ་འདྲ་བྱུང་ཚར་རེད། རྒྱུ་དེ་འདྲ་ཞིག་གྲུབ་ཚར་རེད། ད་དེའི་དབང་གིས་འབྲས་བུ་དེ་ལྡོག་ཏུ་མེད་པ་རེད་བསམ་པ་རྟེན་འབྱུང་གི་རྒྱུ་འབྲས་ཀྱི་བསམ་བློ་ཞིག་བཏང་། ད་རྐྱེན་དེ་འདྲ་བྱུང་ཡ་དེ་རྐྱེན་འདིའི་དབང་གིས་བྱུང་བ་རེད། རྐྱེན་འདིའི་དབང་གིས་བྱུང་བ་རེད། རྐྱེན་འདིའི་དབང་གིས་བྱུང་བ་རེད་ཟེར་ནས། ད་ལྟ་དེ་མི་འདོད་པ་གཅིག་བྱུང་བསྡད་པ་དེ་ཁོ་གློ་བུར་དུ་ལྟོས་མེད་རང་དབང་གི་སྒོ་ནས་བྱུང་བ་མ་ཡིན་པ། ཁོ་རྐྱེན་མང་པོ་ལ་ལྟོས་ནས་བྱུང་བ་ཞིག་མཐོང་ཡོང་དུས་ཙང་ནས་ཁོ་ལྟོས་ནས་གྲུབ་པ་དེ་མཐོང་ཡོང་གི་འདུག་ག་བྱས་ཙང་ཁོ་གཅིག་པུ་ལ་རང་དབང་མེད་བསྡད་པ། རྒྱུ་འབྲས་ཀྱི་རྟེན་འབྱུང་བསམ་བློ་བཏང་ཡོང་དུས། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་ནུས་གསུངས་པ་ནང་བཞིན་རྒྱུ་མ་ཚང་བ་མེད་པར་གྲུབ་ཟིན་ན་འབྲས་བུ་རང་དབང་མེད་པར་ཡོང་བསྡད་ཡ་རེད་མ་གཏོགས་འབྲས་བུ་ཁོ་རང་ལ་ལེ་ལན་བཏང་ཡ་མི་འདུག་ག་དེ་རེད་ཤག་དཔེར་ན་མི་འདོད་བཞིན་དུ་ཡང་ནད་དེ་འབྱུང་བར་འགྱུར་བ་བཞིན། ནད་དེ་འབྱུང་བར་འགྱུར་བ་ལྟར་དེ་བཞིན་མི་འདོད་བཞིན་དུ་ཡང་ནན་གྱིས་ཉོན་མོངས་འབྱུང་བར་འགྱུར། ཁྲོ་བར་བྱ་ཞེས་མ་བསམས་ཀྱང་། སྐྱེ་བོ་རྣམས་ནི་གྱི་ནར་ཁྲོ། བསྐྱེད་པར་བྱ་ཞེས་མ་བསམས་ཀྱང་། ཁྲོ་བ་དེ་བཞིན་སྐྱེ་བར་འགྱུར། ཉེས་པ་ཇི་སྙེད་ཐམས་ཅད་ཀྱང་། སྡིག་པ་རྣམ་པ་སྣ་མར་ཉེས་པ་ཇི་སྙེད་ཐམས་ཅད་དང་། ཉོན་མོངས་ཀྱི་ཉེས་པ་ཇི་སྙེད་པ་ཐམས་ཅད་དང་། སྒོ་གསུམ་གྱི་སྡིག་པ་ཉོན་མོངས་པ་དེའི་དབང་གིས་བྱུང་བའི་སྒོ་གསུམ་གྱི་སྡིག་པ་རྣམ་པ་སྣ་ཚོགས་པ་དེ་ཀུན་རྐྱེན་གྱི་སྟོབས་ལས་བྱུང་བ་རེད། རང་དབང་ཡོད་པ་མ་ཡིན་ནོ། རྐྱེན་ཚོགས་ཡག་དེ་ཡང་རྐྱེན་རྣམས་ཚོགས་པ་དེ་དག་ཀྱང་བསྐྱེད་པར་བྱ་ཞེས་སེམས་པ་མེད། རྐྱེན་ཚོགས་པ་དེ་རྐྱེན་ཚོགས་པ་དེ་ཡི་དེ་ཡང་རང་རང་གི་རང་དབང་གི་སྒོ་ནས་སྐྱེས་པར་མ་རེད་པ། བསྐྱེད་པར་བྱ་ཞེས་སེམས་པ་མེད། དེས་ཀྱི་དེ་ཡང་བདག་བསྐྱེད་ཅེས་སེམས་པ་ཡོད་པ་མ་ཡིན་ནོ། ད་དེ་ནས་མ་མུ་སྟེགས་པའི་ད་འདོད་པ། རྟེན་འབྲེལ་རྟེན་འབྱུང་ཁས་མི་བླང་བ། རྒྱུ་མཐར་གཏུགས་ཡོང་དུས་ཙ་ནས་རང་དབང་བའི་བྱེད་པ་པོ་ཅིག་འདོད་བྱས། དེའི་དབང་གིས་བྱུང་བ་རེད་ཟེར་ནས། སངས་རྒྱས་པས་ཆོས་ཐམས་ཅད་རྟེན་འབྱུང་རེད་ཟེར་ནས། ཆོས་ཐམས་ཅད་རེད་པ་རེད། རྒྱུ་འདུས་བྱས་ཀྱི་དངོས་པོ་ཐམས་ཅད་ལོ་རྟེན་འབྱུང་གི་རང་བཞིན་རེད། རྒྱུ་འབྲས་ཀྱི་རྟེན་འབྱུང་ཞེས་ཅིག་དབུ་མ་པས་ཆོས་ཐམས་ཅད་བརྟེན་ནས་བཏགས་པ་རེད་ཟེར་ནས་ད་གསུངས་བསྡད་ཡ། ད་དེ་མི་འདོད་མཁན་གྱི་ད་མུ་སྟེགས་པའི་ཨེ་ནི་ད་འདོད་པ་དེ་ཨེ་ནི་ཡ་ག་སོགས་རེད་པ་གི་ཕྱོགས་སྔར་ཡ་བཀོད་ནས་དོགས་སློང་བྱས་བྱས་འདི་དགག་གི་ཡོད། ད་དེ་ལ་མུ་སྟེགས་པ་རྟོག་གེ་སྡེ་ལྔ་ཟེར་ཡ་དེ་འདྲས་ཀྱི་མུ་སྟེགས་པའི་གྲུབ་མཐའ་མང་པོ་ཡོད་བསྡད་པ་རེད། ད་ག་ད་མུ་སྟེགས་པའི་གྲུབ་མཐའ་དེ་ཚོའི་གྲས་འཛམ་བུ་གླིང་འདི་སྒང་གི་ཕལ་ཆེར་ལྟ་གྲུབ་སྔ་ཤོས་གྲས་མིན་འགྲོ། ཕལ་ཆེར་ལོ་3000ཡས་མས་ནས་བྱུང་བསྡད་པ་རེད། བྱས་ནས་འོ་ད་ཕལ་ཆེར་མུ་སྟེགས་པའི་གྲུབ་མཐའ་སྔ་ཤོས་གཅིག་དེ་གྲངས་ཅན་པའི་གྲུབ་མཐའ་ནམ་རྒྱུན་བརྩི་གི་འདུག་བ། གྲངས་ཅན་ཟེར་ནས་ཤེས་བྱ་25བཤད་ནས། དེ་འདྲའི་འདྲ་བའི་ད་ཁོ་རང་གྲངས་ཀ་གཅིག་ཐོག་ནས་གྲངས་ཀ་བཤད་བསྡད་ཡ་རེད་ཆགས་པ་ཡིན་ཙང་གྲངས་ཅན་སོང་ཡིན་ན་ག་འདྲ་ཡིན་ན་མི་ཤེས་ད། བྱས་ག་ད་མུ་སྟེགས་གྲངས་ཅན་པ། དེ་ནས་རིགས་པ་ཅན་པ། དེ་གཉིས་ཀྱི་ད་འདོད་པ་དགག་ཡོང་གི་ཡོད་རེད། གང་ཡོང་གི་ཡོད་པ་རེད། ད་དེ་ལ་གྲངས་ཅན་པས་ཨ་ནི་ཤེས་བྱ་25ཟེར་ནས། ད་དེ་ལ་ཡ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཕྱེ། དོན་དམ་བདེན་པ་ཟེར་ཡ་དེ་གཙོ་བོ་དེ་བྱས། སྤྱི་གཙོ་བོ་ཟེར་ཡ་གཅིག་བྱས། དེ་ནས་ནི་ད་རྣམ་འགྱུར་དཀྲོག་མཁན་གྱི་ད་མདོར་ན་འཇིག་རྟེན་བཀོད་པ་པོའི་ཚོད་རེད། འཇིག་རྟེན་བཀོད་པ་པོའི་ཚོད་གཙོ་བོ་ཟེར་ཡ་དེ་བྱས། གཙོ་བོས་བཀོད་བཞག་པ་དེ་ལོངས་སྤྱད་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་བྱས། འོ་ད་དེ་གཉིས་པོ་དེ་དོན་དམ་བདེན་པ་བྱས། ད་ལྷག་མ་གཅིག་ཐེ་ཚོམ་ལྔ་ལ་སོགས་པ་གཅིག་དེ་ཚོའི་གྲས་དེ་བློའམ་གཅིག་ཆེན་པོ་ཟེར་ཡ་དེ་མ་དེ་བ་ནས་བྱས་དེ་ཚོའི་གྲས་དེ་ཀུན་རྫོབ་བདེན་པ་བཞག་བྱས། དེ་འདྲ་ཡིན་པ་རེད། ཞིབ་ཚགས་པོ་ཅིག་ང་རས་ཤེས་ཀྱི་མེད་ད། དེ་མ་སྤྱོད་འཇུག་ཀློག་ནས་ཆ་ཚང་ཤེས་ས་མ་རེད། ཁོ་འགྲེལ་པ་བལྟས་ནས་ཞིབ་པོ་ཅིག་ད་ཨུ་ཚུགས་རྒྱབ་ན་མ་གཏོགས། དེ་འདྲ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་འོ་ད་གཙོ་བོས་རྣམ་འགྱུར་ཐམས་ཅད་ལ་ཁོ་སྤྲོད་ཡོང་གི་ཡོད་རེད། ད་དེ་གཙོ་བོས་སྤྲོད་བཞག་པ་དེ་ང་ཚོས་མ་ཤེས་པ་བྱས་བྱས། བདག་ཤེས་རིག་གི་སྐྱེས་བུས་དེ་མ་ཤེས་པ་བྱས་ནས་ད་ཁོ་རའི་དཔག་ཚོད་ཀྱི་ཡང་རང་མཚན་པར་ཅིག་ལ་གོ་ཡག་ཅིག་འདུག་ག། གཙོ་བོས་བྱས་པ་དེ་མ་ཤེས་པ་བྱས་ཨེ་ནི་རྣམ་འགྱུར་རང་རང་ལ་ཡ་ང་ཚོ་མགོ་རུ་འཁོར་བསྡད་དུས་ཙང་ནས་ཨེ་ནི་ཆགས་སྡང་གི་བློ་སྐྱེས། དེས་ལས་བསགས་ཨེ་ནི་འཁོར་བ་ལ་འཁོར་བསྡད་ཡ། རིམ་པས་རིམ་པས་ཀྱིས་ཨེ་ནི་གཙོ་བོའི་རང་བཞིན་མཐོང་ཡོང་དུས་ཙང་ནས་ཨེ་ནི་རྣམ་འགྱུར་དེ་དེ་ག་ལེ་ག་ལེ་ག་ལེ་འགག་འགྲོ་གི་རེད། ཨེ་ནི་ཐར་པ་ཐོབ་བསྡད་ཡ་ཅིག་ཡོང་གི་རེད་ཟེར་ནས། འོ་ད་མུ་སྟེགས་པའི་གཞུང་གིས་འདི་བཤད་ཀྱི་ཡོད་པ་རེད། གྲངས་ཅན་པས་འདི་བཤད་ཀྱི་ཡོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་གཙོ་བོས་སྤྲུལ་པ་རེད། ཐམས་ཅད་ཕན་ཚུན་ལྟོས་པའི་རྟེན་གྲུབ། ཕན་ཚུན་ལྟོས་པའི་ཨེ་ནི་ག་ཚོད་ལྟོས་གྲུབ་མ་རེད། རྩ་བའི་བྱེད་པ་པོ་གཅིག་ཡོད་རེད། བཀོད་པ་པོ་གཅིག་ཡོད་རེད། དེ་ལ་གཙོ་བོ་ཟེར་ཡོད་རེད། འོ་ད་དེ་ལ་ཡང་གཙོ་བོ་ཞེས་བྱར་གང་འདོད་པ་དང་། བདག་ཅེས་ལོངས་སྤྱོད་པ་པོ་བདག་ཤེས་རིག་གི་སྐྱེས་བུ་ཟེར་ནས། བདག་དེ་ག་འདྲ་ཤེས་དགོས་ཟེར་བ་ཡིན་ན་མུ་སྟེགས་པ་ཐམས་ཅད་ཀྱིས་འདོད་བསྡད་ཡ་དེ། ད་སངས་རྒྱས་པའི་ཆོས་ལས་ཕྱི་རོལ་དུ་གྱུར་པའི་ད་ཆོས་ཚང་མ་ལོག་ད་གཙོ་བོ། ཡང་གྲངས་ཅན་པས་འདོད་པ་མ་གཏོགས་གཞན་དག་ཡང་རིགས་ཁ་ཤས་ཀྱིས་ཚངས་པ་འདོད་ཡག་སོགས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། ཡང་རྒྱུ། ད་ཨ་མདའ་དེ་བདག་ཟེར་ཡ་དེ་ཕལ་ཆེར་སངས་རྒྱས་པའི་ཆོས་མ་གཏོགས་གཞན་ཆོས་ལུགས་ཚང་མ་ལོག་གི་ཕུང་པོ་འདོར་ལེན་བྱེད་མཁན་གྱི་བདག་ཅིག་ད། ཕུང་པོ་འདོར་ལེན་བྱེད་མཁན་གྱི་བདག་ཕུང་པོ་ལས་དོན་གཞན་པ་ཅིག་ད་ཆོས་ལུགས་ཚང་མ་ལོག་འདོད་པའི་བཟོ་ཞིག་རེད། ཡེ་ཤུའི་ཆོས་ཀྱིས་ཕལ་ཆེར་འདོད་པའི་བཟོ་ཞིག་རེད། ཕལ་ཆེར་ཇུའུ་དང་ཚང་མ་ལོག་ཕལ་ཆེར་འདོད་པའི་བཟོ་ཞིག་རེད། སྔར་གྱི་མུ་སྟེགས་པའི་གྲུབ་མཐའ་ཚོས་བདག་ཟེར་ནས་དེ་ལ་ཡ་རྟག་གཅིག་རང་དབང་བ་ནང་པ་སངས་རྒྱས་པའི་བར་དུ་དེའི་ཁྱད་པར་རོ། མུ་སྟེགས་པའི་འདོད་པའི་ཁྱད་པར་དེ་གཞི་བཞག་བྱས་ནས་བདག་དེ་འགྲེལ་བཤད་རྒྱབ་ཡོང་དུས་རྟག་གཅིག་རང་དབང་བ། བདག་སྔ་མ་ནས་འདིར་འོང་མཁན། འདི་ནས་ཕྱི་མར་འགྲོ་མཁན། ཕུང་པོ་འདོར་ལེན་བྱེད་མཁན། ཕུང་པོ་ལ་ལྟོས་པ་མེད་བསྡད་པའི་བདག་རྟག་པ། བདག་ཕུང་པོ་དུ་མའི་རང་བཞིན་རེད། བདག་གཅིག་པུའི་རང་བཞིན་ཡིན་བསྡད་པ། བདག་གཅིག་བདག་དེ་ཕུང་པོ་ལས་དོན་གཞན་པ་བྱས་ནས་ཕུང་པོ་ལ་ལྟོས་པ་མེད་བསྡད་མཁན། དེ་འདྲ་ཡིན་དུས་ནི་རྟག་གཅིག་རང་དབང་བ་བཤད་དེ། དེ་འདྲ་འདྲ་བའི་བདག་ད་དེ་འདྲའི་གི་བདག་ཅེས་བཏགས་པ་གང་ཡིན་པ། ད་འདི་གཞན་ལ་ལྟོས་པ་མེད་པ་རང་དབང་རུ་ཡོད་དེ་བཤད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་གཙོ་བོ་ཞེས་བྱ་བ་གཙོ་བོ་ཟེར་དེ་ཡང་ད་ག་ནང་བཞིན་གྱི་བདག་ཅེས་བཏགས་པ་གང་ཡིན་པ། དེ་ཉིད་བདག་ནི་འབྱུང་བྱ་ཞེས། ད་དེ་འདྲ་འདྲ་བའི་ཅིག་ད་འདོད་ཚུལ་དེ་ལས། གཙོ་བོ་དེ་ཉིད། གཙོ་བོ་དེ་ཉིད་བདག་ནི་འབྱུང་བར་བྱ་ཞེས་ཆེད་དུ་བསམ་ཞིང་འབྱུང་བ་མེད། ད་དེ་གཙོ་བོ་ཟེར་ཡ་ཅིག་ཐ་སྙད་དུ་ཡང་ཡོད་མ་རེད། ད་དེ་བཀག་གི་ཡོད་རེད། གཙོ་བོ་རང་ཉིད་ད་མ་སྐྱེས་པར་རང་འབྲས་རྣམས་སྐྱེས་པ་ཡོང་ཤེས་ཀྱི་མ་རེད། དེ་དག་གོ། འབྲས་བུ་འགྱུར་བ་འགྲོ་བསྡད་མཁན་ཡིན་པ་ཡིན་ན། འབྲས་བུ་འགྱུར་བ་འགྲོ་བསྡད་མཁན་དེ་སྐྱེད་པར་བྱེད་མཁན། དེ་ཡང་འགྱུར་བ་འགྲོ་བསྡད་མཁན་ཞིག་ཡོང་དགོས་ཀྱི་རེད་མ་གཏོགས། རྒྱུ་ལ་འགྱུར་བ་མེད་ན་རྒྱུ་དེས་བསྐྱེད་པའི་འབྲས་བུ་ལ་འགྱུར་བ་ཡོང་ཤེས་ཀྱི་མ་རེད། དེ་རེད་བ། འབྲས་བུའི་རྣམ་པ་ང་ཚོ་ཕྱི་འཇིག་རྟེན་གྱི་བཀོད་པ་ཡིན་ནའི་འདྲ། ནང་འཇིག་རྟེན་གྱི་བཀོད་པ་ཡིན་ནའི་འདྲ། ཕྱིའི་འཇིག་རྟེན་ཡིན་ནའི་ནང་གི་འཇིག་རྟེན་ཡིན་ནའི་རེད། ཐམས་ཅད་ལོ་འགྱུར་འགྲོ་འདུག་བ། འགྱུར་བའི་རང་བཞིན་ཡིན་པ་ང་ཚོ་མིག་གིས་མཐོང་གི་འདུག་བ། ཁ་ས་བཀའ་མོལ་བྱུང་ཚར་བ་ང་ཚོ། བྱས་ཙང་ད་འགྱུར་བའི་རང་བཞིན་གྱི་འབྲས་བུ་དེ་བྱེད་པ་པོ་དེ་ཡང་དེ་སྐྱེད་བྱེད་དེ་ཡང་འགྱུར་བའི་རང་བཞིན་ཡིན་དགོས་ཀྱི་རེད། ས་དེ་འདྲ་ཡིན་དུས་ཁོ་ སྐད་ཅིག་སྐད་ཅིག་གིས་ད་འཇིག་འགྱུར་བ་འགྲོ་ཡ་དེ་སྐད་ཅིག་སྐད་ཅིག་གིས་འཇིག་ཡ་ག་ཚོད་སྐད་ཅིག་བྱུང་བ། བྱས་ཙང་སྐད་ཅིག་སྐད་ཅིག་གིས་འཇིག་ཡ་ཟེར་མཁན་དེ་རྒྱུ་ཡི་གཞན་དབང་ཅན་རེད་ཟེར་གྱི་འདུག་བ། ས་དེ་འདྲ་ཡིན་དུས་འབྲས་བུ་འགྱུར་འགྲོ་མཁན་ཅིག་བཟོ་མཁན་དེ་འགྱུར་འགྲོ་མཁན་གྱི་རང་བཞིན་ཅིག་གི་རྒྱུ་ཅིག་ཡིན་དགོས་ཀྱི་རེད། རྒྱུ་ཁོ་རེ་ཁོ་རང་གི་རྒྱུ་ལ་ལྟོས་ན་ཁོ་འབྲས་བུ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱུ་འབྲས་ཟེར་ལབ་དུས་འགྱུར་བ་འགྲོ་བསྡད་མཁན་ཅིག་གི་གཞི་བཞག་གི་ཐོག་ནས་བཤད་རྒྱུ་རེད་མ་གཏོགས་འགྱུར་བ་འགྲོ་ཡ་མེད་བསྡད་པ་ཅིག་གི་རྟག་པ་ཅིག་གི་འབྲས་བུ་སྐྱེ་ས་ཡོང་གི་མ་རེད། ད་དེ་རེད། མ་སྐྱེས་པ་ནི་དེ་མེད་ན། དེ་ཚེ་སྐྱེ་བར་འདོད་པ་གང་། ད་བདག་ཅེས་བཏགས་པ་གང་ཡིན་པ། བདག་འགྱུར་བ་མེད་དེ་ངས་རྟག་པ། ཕུང་པོ་ལས་དོན་གཞན་པའི་བདག་བཤད་དེ་ཡང་དེ། བདག་རྟག་པ་དེ་ཡུལ་ལ་རྟག་ཏུ་གཡེང་འགྱུར་བས་འགག་པར་འགྱུར་བའང་མ་ཡིན་ནོ། ཨ་ནི། ད་གང་ལྟར་གཟུགས་མཐོང་བའི་གནས་སྐབས། སྒྲ་མཐོང་བའི་གནས་སྐབས། དྲི་ཚོར་བའི་གནས་སྐབས་ཅེས་མི་འདྲ་མི་འདྲ་ཡོང་བསྡད་ཀྱི་རེད་བ། དེའི་གནས་སྐབས་ལ་ཡང་བདག་གིས་གཟུགས་མཐོང་། བདག་གིས་སྒྲ་ཐོས། བདག་གིས་དྲི་ཚོར་ཟེར་ནས་བཤད་བཤད་པ་རེད་བ། རེད་རེད་བ། ཡིན་ན་ཡང་ད་བདག་འགྱུར་བ་མེད་བསྡད་པའི་རྟག་པ་གཅིག་པུ་ཕུང་པོ་ལས་དོན་གཞན་པ་བཤད་པ་ཡིན་ན་ཁོ་འགལ་འདུ་ཞིག་འདུག་བ། ད་ག་ནང་བཞིན་གྱི་ཕུང་པོ་རྒན་གཞོན་གྱི་ཐོག་ནས་བདག་རྒན་གཞོན་བཞག་གི་རེད་བ། ཕུང་པོའི་མཚན་མ་ཕོ་མོའི་མཚན་མ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་བདག་དེ་ཡང་སྐྱེས་པའི་བདག་དང་བུད་མེད་ཀྱི་བདག་ཟེར་ལབ་ཐུབ་ཀྱི་རེད་བ། ཕུང་པོ་ལས་དོན་གཞན་པའི་བདག་བཤད་པ་ཡིན་ན་བདག་རྒན་གཞོན་བཤད་ཐུབ་ཀྱི་མ་རེད་བ། ཕུང་པོ། ག་ཚོད་ཕུང་པོ་སྨིན་ཅིང་གཞན་དུ་འགྱུར་བའི་ཆ་ནས་བདག་རྒད་པོ་རེད་ཟེར་ལབ་ཐུབ་ཀྱི་མ་རེད་བ། ཁོ་གཉིས་འབྲེལ་མེད་དོན་གཞན་ཡིན་པ་ཡིན་ན། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཕུང་པོ་ལ་ལྟོས་ནས་བདག་བཞག་ན་མ་གཏོགས། ཕུང་པོ་ལ་བརྟེན་བསྡད་མཁན་ཕུང་པོ་ལ་ལྟོས་པ་ཡིན་པ་དེ་ད་ང་རང་ཚོ་འདུག་བསམ་བློ་བཏང་ན་ཕལ་ཆེར་ཐུབ་ཡ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཡུལ་ལ་རྟག་ཏུ་གཡེང་འགྱུར་བས་འགག་པར་འགྱུར་བའང་མ་ཡིན་ནོ། ཅི་སྟེ་བདག་དེ་རྟག་ན་ནི། ད་རིགས་པ་ཅན་པ་དགོས་ཀྱི་ཡོད་ཡིན་ན། ཅི་སྟེ་བདག་དེ་རྟག་ན་ནི། མཁའ་བཞིན་བྱེད་པ་མེད་པར་མངོན། རྐྱེན་རྣམས་གཞན་དང་ཕྲད་ན་ཡང་། འགྱུར་བ་མེད་ལ་ཅི་ཕྱིར་ཡོད། བདག་འགྱུར་བ་མེད་པ་ཞིག་ཡིན་པ་ཡིན་ན་བདག་བདེ་བ་དེ་ད་ཕལ་ཆེར་འགྱུར་བ་མེད་པ་ཞིག་ཡིན་པ་ཡིན་ན་ཨེ་ནི་བདག་སྡུག་བསྔལ་བ་ཡོང་ཤེས་ཀྱི་མ་རེད། བདག་ལ་བདེ་སྡུག་འགྱུར་བ་ཡོང་དེ་ད་མ་གཞི་མུ་སྟེགས་པ་རང་གིས་ཡང་འགྲེལ་བཤད་ཞིབ་རྒྱག་གི་ཡོད་ད་ཡང་། འགྱུར་བ་མེད་ལ་ཅི་ཕྱིར་ཡོད། ཙང་ང་ཚོས་ནམ་རྒྱུན་ཡང་ད་དཔེ་ཆ་ནང་ལ་ཡང་ད་ག་ཚོད་ད་མུ་སྟེགས་པའི་འདོད་པ་རང་སྡེའི་གཞུང་ནང་ལོགས་ལ་ཡང་ཐོར་སོ་ཐོར་སོ་བཀོད་བཞག་པ་དེ་ཚོའི་གྲས་ཀའི་མུ་སྟེགས་པའི་འདོད་པ་ཆ་ཚང་དེ་སེལ་གི་ཨ་ཡོད་བསམ་གི། དཔེར་ན་གཅེར་བུ་པས་ཨ་ནི་ལྗོན་ཤིང་སེམས་ལྡན་ཡིན་པར་སྒྲུབ་བསྡད་ཡ་ང་ཚོའི་དཔེ་ཆ་ནང་ལོགས་ལ་ཡང་ཐོར་སོ་ཐོར་སོ་གསུངས་བཞག་པ་དེ་དང་གཅེར་བུ་པ་ངོ་མ་གཅིག་གིས་འགྲེལ་བཤད་ཞིབ་ཕྲ་ཞིག་ཉན་དུས་ཙང་ནས་ཏོག་ཙམ་མི་འདྲ་བཤད་ཀྱི་འདུག་བ། ཁོང་ཚོས་དེ་རྒྱ་ཆེན་པོ་ཞིག་བཤད་ཀྱི། རྣམ་གྲངས་མང་པོ་ཞིག་བཤད་ཡོང་གི། ཅིག་འདུ་ཤེས་ཡིན་ན་ག་ཡིན་ན་ཅིག་པའི་རྣམ་གྲངས་མང་པོ་ཞིག་བཤད་སོང་། འདུ་ཤེས་དང་ཚོར་བ་དེ་ཚོ་གྲས་ང་ཚོས་ནམ་རྒྱུན་བཤད་དེ་ཡ་དེ་ལས་རྒྱ་ཆེ་ཙམ་ཅིག་བཤད་ཀྱི། ཙང་རང་རང་ངས་ཅིག་མང་པོ་ཅིག་བཤད་ཤེས་འདུག་ག་ད་བ་ག་ད་ཨ་ད་དེ། འགྱུར་བ་མེད་ལ་ཅི་ཕྱིར་ཡོད། བྱེད་པའི་ཚེ་ཡང་སྔོན་བཞིན་ན། རྒྱུ་རྐྱེན་གཞན་གྱིས་གྲོགས་བྱས་པའི་ཚེ་ན་ཡང་། དེའི་ངོ་བོ་སྔོན་གྱི་རང་བཞིན་དེ་ག་ལ་ཡང་གནས་ཀྱི་ཡོད་ན། རྒྱུ་རྐྱེན་གཞན་གྱིས་བྱས་པའི་ཏག་ཏག་དེ་ལ་ཨ་ནི་ཕན་པ་ཅི་ཞིག་བྱས་པ་རེད། གསུངས་བཞག་བྱེད་པས་དེ་ལ་ཅི་ཞིག་བྱས། དེ་ཡི་བྱེད་པ་འདི་ཡིན་ཞེས། འབྲེལ་བར་འགྱུར་བ་གང་ཞིག་ཡོད། འབྲེལ་བ་ལ་ཡང་བདག་ཅིག་འདི་ཨ་ནི་དེ་བྱུང་འདྲི་བྱས་ནས་བཤད་ཀྱི་ཡོད་རེད། ད་དེ་འདྲ་འདྲ་བའི་མུ་སྟེགས་པའི་འདོད་ཚུལ་དེ་གཞི་བཞག་ཅིག་བསམ་བཏང་པ་ཡིན་ན་བདག་ཅིག་འབྲེལ་བ་བདག་ཅིག་འདྲི་གི་འབྲེལ་བ་དང་དེ་བྱུང་འདྲི་གི་འབྲེལ་བ་གཉིས་ཀ་ལོ་འཐད་ཀྱི་མ་རེད། འབྲེལ་བར་འགྱུར་བ་གང་ཞིག་ཡོད། ད་དེ་ལྟར་ཐམས་ཅད་གཞན་གྱི་དབང་། དེ་ཡི་དབང་གིས་དེ་དབང་མེད། དེ་ལྟར་ཤེས་ནས་སྤྲུལ་ལྟ་བུའི། དངོས་པོ་ཀུན་ལ་ཁྲོ་མི་འགྱུར། ད་རྟེན་འབྱུང་གི་རང་བཞིན་ཡིན་པ་དེ། རྒྱུ་འབྲས་ཀྱི་རྟེན་འབྱུང་གཅིག་ལྟོས་ནས་གྲུབ་པའི་ལྟོས་གྲུབ་ཀྱི་རང་བཞིན་ལྟོས་གྲུབ་ཀྱི་རྟེན་འབྱུང་གཅིག་ད་དེ་གཉིས་པོའི་ཐོག་ནས་འདུག་བལྟས་པ་ཡིན་ན་ཁོང་ཁྲོ་ཟ་སའི་ཡུལ་རང་སེམས་པ་གཅིག་རྙེད་ཡ་མེད་བསྡད་པ། རང་དབང་གི་སྒོ་ནས་གནོད་པ་བྱེད་མཁན་གྱི་གནོད་བྱེད་ཡོད་ཡ་མེད་བསྡད་པ། སྡུག་བསྔལ་ཟེར་ཡ་དེ་ཁོ་ལྟོས་མེད་རང་འཁྲུངས་ཀྱི་སྡུག་བསྔལ་ཟེར་ཡ་ཅིག་མེད་བསྡད་པ། ཁོ་རྒྱུ་རྐྱེན་མང་པོའི་ཐོག་ནས་ཡོང་བསྡད་ཡ། ཁོ་རྐྱེན་གཡས་གཡོན་གྱི་པའི་རྐྱེན་མང་པོའི་ཐོག་ནས་ཡོང་བསྡད་པ་འདི་མཐོང་ཡོང་དུས་ཙང་ནས་ཨ་ནི་ཁོང་ཁྲོ་ཟ་ཡ་ཅིག་མ་བསྡད་པ་རེད། ག་རེ་ཟེར་ལབ་ན་ཁོང་ཁྲོ་ཟ་ས་དེ་འདི་ཞིག་སྒུག་འདུག་ག་ཁོ་ར་འབེན་རུ་ཞིག་སྒུག་འདུག་ག་དཔེར་ན་ང་རང་ཚོས་དཔེར་ན་ཁོང་ཁྲོ་དཔེ་ཐེངས་མ་ཟ་ཡ་ཟ་ཡ་ག་ཚོད་ཁོང་ཁྲོ་ཐེངས་མ་རུ་ཟ་དུས་ཙང་ནས་ཁོང་ཁྲོ་ཟ་སའི་མི་ཡིན་ནའི་རེད། དངོས་པོ་ཡིན་ནའི་རེད། གང་ཡིན་ནའི་ཁོ་བྱེ་བྲག་པ་གཅིག་གི་ མཛུབ་གུ་བཙུགས་ས་ཅིག་འདིས་བྱས་མ་སོང་ཟེར་ཡ་ཅིག་དགོས་འདུག་བ། དཔེར་ན་ང་ནི་འདི་འདྲ་དྲན་ཡོང་གི། དཔེར་ན་སེམས་ཅན་ཐམས་ཅད་ལ་ཁོང་ཁྲོ་ཟ་ཟེར་ཡ་ཅིག་ཕལ་ཆེར་མི་ཡོང་རེད། ད་མི་སྨྱོན་པ་འདྲ་ཡིན་པ་ཡིན་ན་ད་ཅིག་ཡོད་འགྲོ། སྤྱི་ཡོངས་ཀྱི་མི་དེ་ཡེ་དེ་ཟེར་ཡ་རུ་ཅིག་གིས་ཅིག་ངན་སྨྲས་ཅིག་བརྗོད་བྱས་ཅིག་ཁོང་ཁྲོ་ཟ་ཡ་རུ་ཕྲན་བུ་ད་ཡོང་མདོག་ཁ་པོ་རེད་དེ། ཡིན་ནའི་པའི་ཁོང་ཁྲོ་དེང་མ་པའི་དེ་པའི་མུར་རྫོགས་ཞུས་བསམ་པའི་བཟོ་དེར་གྲི་ཅིག་བཙུགས་བསམ་པའི་བཟོ་བསམ་བློ་དེ་གང་ཟག་བྱེ་བྲག་པ་ཅིག་གི་བློ་ལ་ཤར་ནས། དེའི་དབྱིབས་དང་ཁ་དོག་རྣམ་འགྱུར་དེའི་དེ་བློ་ལ་ཤར་བའི་ཐོག་ནས་ད་དེ་ལ་ངས་མེད་པ་བཟོས་བསམ་པ་རུ་ཅིག་བློ་ལ་དྲན་ཡ་ཞིག་འདུག་ག། ད་དེ་འདྲའི་སྐབས་ལ་ཡ། དེ་འདྲའི་གནོད་བྱེད་ཀྱི་མི་དེ་རྐྱེན་འདིས་བྱུང་བ་རེད། རྒྱུ་འདིས་བྱུང་བ་རེད་ཟེར་ནས། རྒྱུ་དང་རྐྱེན་སྒང་ལ་ཕར་འདུག་བསམ་བློ་ཞིག་བཏང་པ་ཡིན་ན། ཨེ་ནི་ཚིག་པ་ཟ་སའི་ཡུལ་རང་མཚན་པ་འབེན་རྡོག་རྡོག་རུ་ཁོ་མེད་དེ་ངེས་ཅིག་ད་ཁོ་ཁག་མེད། རྐྱེན་དེའི་དབང་གིས་བྱུང་བ་རེད། རྒྱུ་དེའི་དབང་གིས་བྱུང་བ་རེད། ཁོ་ཁག་མི་འདུག་བསམ་པ་ཞིག་བློ་ལ་ཤར་འདུག་དེ་ཁྱད་པར་ཞེ་པོ་ཅིག་ཡོད་ས་རེད། བྱས་ཙང་ཀ་བ་ད་འདི་གསུང་གི་ཡོད་རེད། དེ་ལྟར་ཐམས་ཅད་གཞན་གྱི་དབང་། དེ་ཡི་དབང་གིས་དེ་དབང་མེད། དེ་ལྟར་ཤེས་ནས་སྦྲུལ་ལྟ་བུའི། དངོས་པོ་ཀུན་ལ་ཁྲོ་མི་འགྱུར། ད་བ་དེ་ལྟར་ཐམས་ཅད་ལྟོས་ནས་གྲུབ་བསྡད་མཁན། རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་ཡིན་པའི་གནས་ཚུལ་འདི་མཐོང་བ་བྱས་ནས། ཨ་ནི་ཁོང་ཁྲོ་ཟ་སའི་ཡུལ་བྱེ་བྲག་པ་གཅིག་འབེན་རུ་གཅིག་མཛུབ་བཙུགས་ས་བསྡད་ཡོད་མ་རེད། དེ་ལྟ་བུ་ཤེས་པའི་སྒོ་ནས་ཨ་ནི་ག་ཤུགས་རེད། ཁོང་ཁྲོ་མི་སྐྱེ་བ་བྱེད་གསུངས་ཤག་ད་ག་རེད།